སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། གཉིས་པ་དེ་ལ་སྙིང་པོ་ལེན་ཚུལ་དངོས་ལ། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་བློ་སྦྱང་བ་དང་གསུམ། དང་པོ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་ལ་བློ་སྦྱང་བ་འདི་ལ་གསུམ། ཆུང་ངུའི་བསམ་པ་སྦྱང་བ་དངོས། བསམ་པ་དེ་སྐྱེ་བའི་ཚུལ། དེ་ལ་ལོག་པར་རྟོག་པ་སེལ་བ་རྣམས་ཇི་ལྟར་གསུངས་པའི་སྙིང་དོན་ནི་ལམ་སྒྲོན་ལས། གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་དག་ལ། རང་ཉིད་དོན་དུ་གཉེར་བྱེད་པ། དེ་ནི་སྐྱེས་བུ་ཐ་མར་བྱེད། ཞེས་སྐྱེས་བུ་ཆུང་ངུ་ཕལ་པ་ཚེ་འདིའི་བདེ་བ་དོན་དུ་གཉེར་ཞིང་སྡུག་བསྔལ་སྤོང་བ་ཙམ་ལྷུར་ལེན་པ་དུད་འགྲོ་དང་རིགས་མཐུན་པ་ལྟ་བུ་རྣམས་ནི། སྐབས་འདིར་ངོས་འཛིན་པའི་སྐྱེས་བུ་ཆུང་ངུ་མ་ཡིན་ལ། འདིར་བསྟན་ནི་སྐྱེས་བུ་ཆུང་ངུ་ཁྱད་པར་ཅན་ཚེ་འདི་དོན་དུ་མི་གཉེར་བར་ཕྱི་མའི་བདེ་བ་མངོན་མཐོ་སྒྲུབ་པའི་ཐབས་ཙམ་ལྷུར་ལེན་པ་ཞིག་དགོས་ན་ཡང་། སྐབས་འདིར་ས་བཅད་དུ་ཐུན་མོང་བའི་ལམ་ཞེས་གསུངས་པའི་ཚིག་གི་ནུས་པས། འཁོར་བ་མཐའ་དག་ལ་ཡིད་འབྱུང་བའི་སྔོན་དུ་ངན་སོང་གསུམ་གྱི་སྡུག་བསྔལ་ལ་ཡིད་འབྱུང་བ་ཞིག་དགོས་པས། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བསྟན་པ་དེས། གདུལ་བྱ་སྐྱེས་བུ་ཆུང་ངུའི་ལམ་རང་མཚན་པ་ལ་ཁྲིད་པ་མ་ཡིན་པར། སྐྱེས་བུ་ཆེ་འབྲིང་གཉིས་ཀྱི་ལམ་ལ་བློ་སྦྱོང་བའི་སྔོན་འགྲོར། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་དུ་བཅུག་ནས་འཇིག་རྟེན་ཕྱི་མ་བདེ་བའི་ཐབས་མ་ཚང་བ་མེད་པ་ཞིག་བསྟན་པ་ཡིན། དེ་ཡང་ངན་འགྲོའི་སྡུག་བསྔལ་ལ་ཡིད་འབྱུང་བའི་བློ་ཆེ་དམན་འདིས་མངོན་མཐོའི་ལུས་རྟེན་ཐོབ་འདོད་ལ་དྲངས་ཤིང་། དེ་སྒྲུབ་བྱེད་སྐྱབས་འགྲོ་དང་། དེའི་བསླབ་བྱ་སྡིག་སྤོང་དགེ་སྒྲུབ་ཀྱི་ཉམས་ལེན་བཅུ་དང་། བྱེ་བྲག་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་རྒྱུ་དེ་ཡིན་པས། སྐྱེས་བུ་ཆུང་ངུ་ཕལ་པའི་མངོན་འདོད་ཡོངས་རྫོགས་ལམ་དེས་སྐོང་ནུས་པ་མ་ཟད། ངན་སོང་གི་སྡུག་བསྔལ་ལ་ཡིད་འབྱུང་བའི་བློ་དེས་འཁོར་བ་མཐའ་དག་ལ་ཡིད་འབྱུང་བའི་བློ་སྦྱོང་བར་གྲོགས་བྱས་པས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་ལ་བློ་སྦྱོང་ཐབས་སུ་འགྱུར་བས། བློ་རབ་འབྲིང་ཐ་གསུམ། བློ་རབ་འབྲིང་ཐ་མ་གསུམ་ཀར་ཕན་ཆེ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ། འདིའི་གོང་གསལ་ས་བཅད་དང་པོ་སྐྱེས་བུ་ཆུང་ངུའི་བསམ་པ་སྦྱང་བ་དངོས་ལ། འཇིག་རྟེན་ཕྱི་མ་དོན་གཉེར་གྱི་བློ་སྐྱེད་པ། འཇིག་རྟེན་ཕྱི་མར་བདེ་བའི་ཐབས་བསྟན་པ་གཉིས། དང་པོ་ལ་གཉིས། འཇིག་རྟེན་འདི་རིང་དུ་མི་གནས་པར་འཆི་བ་མི་རྟག་པ་བསམ་པ་དང་། འཇིག་རྟེན་ནི་ཕྱི་མ་ཇི་ལྟར་འགྱུར་བ་འགྲོ་བ་གཉིས་ཀྱི་བདེ་སྡུག་བསམ་པ་གཉིས་གསུངས་པས། འཆི་བ་མི་རྟག་པའི་སྐོར་འདི་འཆད་པ་ལ། ཐོག་མར་འདིའི་རྨང་གཞིའི་བསམ་བློ་དང་འབྲེལ་བའི་སྐོར་ཞིག་སྙིང་བསྡུས་ཙམ་གླེང་གལ་ཆེ་བས། དེ་ལ་གོང་དུ་བཤད་པའི་དལ་འབྱོར་གྱི་མཐུན་རྐྱེན་མ་ལུས་པ་ཚང་ནས་ཆེས་རླབས་ཆེན་འགྲུབ་པའི་མིའི་ལུས་རྟེན་འདི་ནི། རྟག་པ་བརྟན་པའི་རང་བཞིན་ཅན་ཞིག་མིན་པར། སྐྱེ་བའི་ཐ་མ་འཆི་བ་དང་། འཆི་བ་དེའང་ནམ་འོང་ལ་ངེས་པ་གཏན་ནས་མེད་པ་ཞིག་ཡིན་པ་ངོ་ཤེས་པར་བྱས་ཏེ། ཕྱི་མ་དོན་གཉེར་གྱི་བློས་སེམས་པ་ཅིས་ཀྱང་གལ་ཆེ་བར་གསུངས་པ་ལྟར། ཕྱི་མ་དོན་གཉེར་གྱི་བློ་དེ་ལྟ་བུ་ཞིག་སྐྱེ་བ་ལ། ཐོག་མར་སྐྱེ་བ་ཕྱི་མ་ཞིག་ཡོད་མེད་ལ་ཐེ་ཚོམ་ཞིག་སྟེ། སྒྲོ་འདོགས་ཆོད་དགོས་པས། འདི་ལ་ནང་པའི་གཞུང་ཆེན་མོར་ལུང་རིགས་ཀྱི་སྤྲོས་པ་རྒྱ་ཆེར་བསྟན་པ་ལས་ཤེས་པར་བྱ་འོས་པ་ཤིན་ཏུ་མང་ལ། སྐབས་འདིར་མངོན་སུམ་གྱིས་མྱོང་བའི་དཔེ་མཚོན་འགའ་རེ་བསྟན་ན། འཕགས་ཡུལ་ཡུ་པི་མངའ་སྡེའི་ཁོངས་སུ་ཀན་པུར་གྲོང་ཁྱེར་གྱི་ཉེ་འགྲམ་གྱི་ཁྱིམ་ཚང་ཞིག་གི་བུ་མོ་ལོ་5 སྐོར་སོན་པ་དེས། རང་ཉིད་ཀྱི་སྐྱེ་བ་སྔོན་མ་དེ་ཡང་བུ་མོ་སློབ་གྲྭར་འགྲོ་བ་ཞིག་ཡིན་པ་དང་། དེ་གློ་བུར་རྐྱེན་དབང་གིས་གྲོངས་ཚུལ་དྲན་པ་མ་ཟད། སྐྱེ་བ་སྔོན་མའི་ཁྱིམ་ཚང་དེའི་ཕ་མས་མཚོན་པའི་གཉེན་ཉེ་གི་མིང་དང་ལོ་རྒྱུས། དེར་འགྲོ་སའི་ལམ་དང་ཁྱིམ་དེའི་ཁང་པའི་བཀོད་པ། འཛིན་ཆས་སོགས་རྒྱུས་སྟོན་བྱེད་མཁན་མེད་པར་རང་སྟོབས་ཀྱིས་ཆ་ཚང་ངོས་འཛིན་ཐུབ་པས། བུ་མོ་དེའི་སྐྱེ་བ་སྔོན་མའི་ཕ་མ་ད་ལྟ་འཚོ་གནས་རྣམས་ལ་ངོ་སྤྲོད་ཡིད་ཆེས་གཙང་མ་བྱུང་སྟེ། བུ་མོ་དེ་བཞིན་སྔོན་མའི་ཕ་མ་གཉིས་ཀྱིས་རང་གི་ཕྲུ་གུ་ཡིན་པའི་འདུ་ཤེས་རྙེད་པར་བརྟེན། བུ་མོ་དེ་ལ་ཕ་མ་བཞི་ཡོད་པ་ལྟ་བུ་བྱུང་འདུག་སྐྱེ་བ་སྔོན་མའི་ཕ་དེ་སློབ་གྲྭའི་དགེ་རྒན་དང་དུས་ཀྱི་ཤེས་ཡོན་ཡོད་ལ། སྐྱེ་བ་སྔ་ཕྱིར་ཡིད་ཆེས་མེད་པ་ཞིག་ཡིན་འདུག་ཀྱང་། ཕྲུ་གུ་དེའི་སྔོན་གནས་རྗེས་དྲན་ར་འཕྲོད་གསལ་པོ་བྱས་པས། ད་ཆ་སྐྱེ་བ་སྔ་ཕྱིར་ཡིད་ཆེས་བྱུང་ཚུལ་ངེད་ལ་བཤད་བྱུང་། དེ་དང་ཕྱོགས་མཚུངས་པན་ཇབ་མངའ་སྡེའི་ས་ཁུལ་གྱི་སུའུ་མི་རིགས་ཡིན་པའི་ནང་མི་ཞིག་ངེད་དང་ཐུག་འཕྲད་བྱུང་སྐབས། དེའི་ཕྲུ་གུ་བུ་མོ་རང་ལོ་30-40ཙམ་སོན་པ་ཞིག་གིས་ཀྱང་སྐྱེ་བ་སྔོན་མ་གསལ་པོ་དྲན་པའི་ལོ་རྒྱུས་འདུག་པ་ལྟ་བུས་མཚོན། སྐྱེ་བ་སྔ་མ་དྲན་པའི་མི་མང་པོ་གཞན་ཡང་ཡོད་ཚུལ། འཇིག་རྟེན་གྱི་ཡུལ་ཁམས་སྣ་ཚོགས་སུ་བྱུང་བར་ཐོས། རང་རེའི་བོད་པའི་ལོ་རྒྱུས་སུ་ཡང་སྤྲུལ་སྐུའི་རིགས་དུ་མ། སྐྱེ་བ་སྔོན་མའི་གནས་ཚུལ་རྗེས་དྲན་ར་སྤྲོད་ངོས་འཛིན་མ་ནོར་བར་བྱེད་པ་དང་། འགའ་ཞིག་ནི་སྐྱེ་བ་སྔོན་མ་གསལ་བོ་མི་དྲན་ན་ཡང་གཞན་དང་མི་འདྲ་བའི་རིག་སྟོབས་ཆེ་ཞིང་ཆོས་མཐུན་གྱི་བྱ་སྤྱོད་བཟང་བའི་བག་ཆགས་གསལ་བོ་ཡོད་པ་མཐོང་ཆོས་སུ་གྲུབ་པ་མང་པོ་ཡོངས་གྲགས་ལྟ་བུ་རེད། སྤྱི་ལོ་60འི་ནང་ལ་དབྱིན་ཇིའི་མི་རིགས་རྒྱ་གར་གྱི་མི་ཁོངས་སུ་ཞུགས་པ། མི་སེས་ཧྥེ་རེ་ཌི་བིད་ཟེར་བ་ཞིག་གིས་འགན་འཁུར་བླངས་ནས། རྒྱ་གར་གྱི་རྒྱལ་ས་ལྡི་ལིར་རིས་སུ་མ་ཆད་པའི་ཕྱི་རྒྱལ་ཁག་གི་སྤྲུལ་སྐུ་གཞོན་ནུའི་སློབ་གྲྭའི་ཁྱིམ་སྡེ་ Young Lamas Home School ཟེར་བ་ཞིག་བཙུགས་ཏེ། རྗེས་སུ་རྒྱ་གར་བྱང་ཕྱོགས་ཌལ་ཧོ་སིར་གནས་སྤོས་བྱས་སྐབས། དེའི་ལས་བྱེད་འགའ་ཞིག་གིས་ངེད་ལ་སྤྲུལ་སྐུ་དེ་སྤྱིར་བཏང་གི་ཕྲུ་གུ་དང་མི་འདྲ་བ་ཞིག་འདུག་ཅེས་ཟེར་མཁན་བྱུང་། དེང་སང་དགེ་བཤེས་དང་སྒྲུབ་དཔོན་ཚུན་ཆད་ཀྱི་སྤྲུལ་སྐུ་མང་དྲགས་པས། སྔོན་གནས་རྗེས་སུ་དྲན་པའི་གསུང་ཚུར་མ་བྱོན་པའི་སྐབས་ལ་ཨུ་ཚུགས་ཀྱིས་ཕར་མདའ་དར་ཕར་འཛུགས་རྒྱུ་དེ་འདྲ་ཞིག་ཆེ་ཙམ་བྱ་བར་སྣང་བས། སྤྲུལ་སྐུའི་གྲངས་འབོར་འཕེལ་རླབས་ཚོད་མེད་བྱུང་བ་མ་གཏོགས། གཞི་རྩའི་སྤྲུལ་སྐུ་ངོས་འཛིན་བྱེད་པའི་འོང་སྟངས་སྐྱེ་བ་སྔ་མ་དྲན་པའི་བག་ཆགས་གསལ་པོ་ཡོད་པ་ཞིག་ལ་བརྟེན་ནས་ཡང་སྲིད་བདག་སྤྲོད་བྱ་སྲོལ་བྱུང་། དེ་བཞིན་ཉམས་ལེན་པ་རྒན་རབས་པའི་ནང་དུ་རྣལ་འབྱོར་གྱི་སྟོབས་ཀྱིས་ལུས་འདི་ལ་བརྟེན་པའི་ཤེས་པ་རགས་པ་ཅུང་ཟད་བག་ལ་ཞ་སྐབས། ཕྲ་བའི་ཤེས་པས་སྐྱེ་བ་སྔ་མ་དྲན་ཐུབ་པའི་ངེད་ཀྱི་མཆེད་གྲོགས་འགའ་ཤས་ཀྱང་ཡོད་ལ། རིགས་པའི་སྒྲུབ་བྱེད་ཀྱི་རྗེས་སུ་འབྲངས་ནས་སྐྱེ་བ་སྔ་ཕྱི་འདོད་ན་འགྲེལ་བཤད་རྒྱག་སླ་ཞིང་། དེ་མིན་དེ་དང་དེ་ལྟར་ཆུང་ཙེ་བཤད་པ་མ་གཏོགས་རྒྱུ་མཚན་གཞན་མེད་པར་འགྱུར། གང་ལྟར་དངོས་སུ་སྐྱེ་བ་སྔ་མ་ཞིག་དྲན་པའི་ལོ་རྒྱུས་ར་སྤྲོད་ཐུབ་པ་ཡོད་པ་འདི་འདྲ། དེ་འདྲའི་སྐྱེས་བུ་ཞིག་ཡོད་ནས་དྲན་རྒྱུ་ཞིག་བྱུང་བ་དང་། སྐྱེ་བ་དེ་ད་ལྟའི་སྐྱེ་བ་ལ་ལྟོས་ཏེ་སྐྱེ་བ་སྔ་མར་གྱུར་ལ། དེས་ན་ཚེ་འདིའི་རྗེས་སུ་སྐྱེ་བ་ཕྱི་མ་ཞིག་ཀྱང་འོང་ཆོག་སྟེ། ཚེ་སྔོན་མ་དེ་ཤི་བའི་སྐབས་སུ་ལུས་རགས་པ་དེ་འགགས་ཀྱང་རྣམ་ཤེས་ཤིན་ཏུ་ཕྲ་བ་དེ་མ་འགགས་པར་རྒྱུན་མཐུད་ནས་གནས་པས། ད་ལྟ་སྐྱེ་བ་སྔ་མ་དྲན་པ་འདི་བྱུང་ལ། ཚེ་འདིའི་ལུས་རགས་པ་འཇིག་སྐབས་རྣམ་ཤེས་ཤིན་ཏུ་ཕྲ་བ་དེ་ཡང་འཇིག་དགོས་པའི་རྒྱུ་མཚན་མེད་པ་དང་། སྔར་ལུས་རགས་པ་དེ་འགགས་ནས། ལུས་དེ་ལ་བརྟེན་པའི་རྣམ་ཤེས་ཤིན་ཏུ་ཕྲ་བའི་རྒྱུན་དེ་མུ་མཐུད་ནས་སྡོད་པ་ད་ལྟའི་མྱོང་བས་གྲུབ་པས། མ་འོངས་པར་ཡང་དེ་ལྟར་སྡོད་ཐུབ་རྒྱུའི་ཚོད་དཔག་ཚད་ལྡན་ཞིག་བྱེད་ཐུབ་པ་སོགས། སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་མང་བ་མ་ཟད། སྐྱེ་བ་སྔ་ཕྱི་ཡོད་ན་སྐྱོན་འདི་འདུག་ཅེས་རིགས་པའི་གནོད་བྱེད་གང་ཡང་མེད་པས། སྐྱེ་བ་སྔ་ཕྱི་མེད་པའི་རྒྱུ་མཚན་ཡང་དག་པ་ཞིག་འགོད་མཁན་སུ་ཡང་མ་བྱུང་ལ། སྐྱེ་བ་སྔ་ཕྱི་ཡོད་དགོས་པར་འདོད་པ་ནི་ཡིད་ཆེས་ཀྱི་དད་པ་ཁོ་ན་གཙོ་བོ་མིན་པར། དངོས་ཡོད་ཀྱི་མི་དེ་འདྲ་མངོན་སུམ་དུ་ཡོད་པའི་གནས་ཚུལ་དང་འབྲེལ་བའི་ལོ་རྒྱུས་འབྱུང་བཞིན་པ་རེད་ལ། རྒྱུ་མཚན་དང་རིགས་ལམ་གྱི་ཐོག་ནས་ནང་པ་སངས་རྒྱས་པ་གཙོ་བོར་གྱུར་པའི་རྒྱ་གར་བའི་སྔ་རབས་ཀྱི་གྲུབ་མཐའ་དུ་མས་སྐྱེ་བ་སྔ་ཕྱི་འདོད་པ་ཡིན། དེས་ན་སྐྱེ་བ་ཕྱི་མ་ཞིག་ཡོད་པར་འདོད་ན། དེའི་ཚེ་རབས་རྣམས་ལ་བདེ་སྐྱིད་ལྡན་པ་ཞིག་འོང་བའི་ཐབས་སུ་ད་ལྟ་ནས་འབད་ཆེད་ཆོས་ཀྱི་བསླབ་བྱ་ཚུལ་བཞིན་ཉམས་སུ་ལེན་པ་ལ་བརྟེན་དགོས་པས། ཚེ་འདི་ཁོ་ན་དོན་དུ་མི་གཉེར་བར། དེ་ལས་ཛ་དྲག་པ་དང་གལ་འགངས་ཆེ་བའི་ཕྱི་མ་ཕན་ཆད་ཀྱི་དོན་ལ་གྲ་སྒྲིག་ལྷོད་ཡངས་མ་ཤོར་བ་བྱ་རྒྱུ་གལ་ཆེར་གཙོ་བཟུང་བྱེད་པར་གདམས་ཏེ། ཆོས་ཀྱི་དང་པོ་ཚེ་འདི་བློས་གཏོང་བ་ཞེས་པ་ཞིག་གསུངས་ཡོད། འོན་ཀྱང་དེ་ནི་ཚེ་འདིའི་བདེ་དོན་ནམ་ཡང་མི་སྒྲུབ་པར་གོ་བྱ་མིན་པར། བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཉིད་ཀྱིས་བཀའ་ཡི་ཚུལ་ཐག་བཅད་ནས། གནས་སྐབས་དང་མཐར་ཐུག་གི་བསྒྲུབ་བྱ་ལ། ནོར་དང་འདོད་པ་དང་ཆོས་དང་ཐར་བ་བཅས་ཕུན་ཚོགས་སྡེ་བཞི་གསུངས་པ་ལྟར། གནས་སྐབས་མངོན་མཐོའི་རྟེན་བཟང་ཐོབ་ཆེད་ནོར་དང་འདོད་པའི་བདེ་སྐྱིད་དགོས་པ་དང་། ཆོས་ལ་བརྟེན་ནས་མཐར་ཐུག་ངེས་ལེགས་ཐར་བ་སྒྲུབ་དགོས་པ་བཅས་ཀྱི་དངོས་ཡོད་གནས་ཚུལ་གསུངས་པ་མ་གཏོགས། ཐར་བ་སྒྲུབ་པ་གཅིག་པུས་འགྲིག་ནས། དེའི་ཆ་རྐྱེན་དུ་དཔལ་འབྱོར་དང་འདོད་པའི་བདེ་སྐྱིད་མི་དགོས་པར་མ་གསུངས་པས། ཕུན་ཚོགས་སྡེ་བཞི་བཞི་ཀ་གསུང་དགོས་པར་བསྟན་པས། དེས་ན་རང་རེའི་ཆོས་ཕྱོགས་ཐོས་བསམ་སྒོམ་པའི་ཉམས་ལེན་གྱི་ཐོག་ནས། བསམ་བྱའི་དོན་ལ་བློ་གཏད་འཕེར་བ་ཞིག་དགོས་པ་དང་ཆབས་ཅིག་ལྷག་པར་གཞན་ཕན་གྱི་ཆེད་དུ་མིའི་སྤྱི་ཚོགས་དང་ཁོར་ཡུག་ལ་བསམ་དགོས་པའི་འགན་ཡོད་པས། སྤྱི་ཚོགས་ཡར་རྒྱས་གཏོང་རྒྱུར་འབད་བརྩོན་དགོས་ཤིང་། དེ་ནི་མདོ་དོན་མི་དང་མིའི་བར་གྱི་འབྲེལ་བ་དང་། དེ་བཞིན་བྱ་རི་དྭགས་སོགས་ཀྱིས་མཚོན་པའི་སྲོག་ཆགས་དང་། རྩི་ཤིང་ནགས་ཚལ་མཁའ་རླུང་། ཆུ་ལ་སོགས་པའི་ཁོར་ཡུག་གི་གནས་སྟངས་རྣམས་རང་གཞན་ཚང་མའི་འཕྲལ་ཡུན་གྱི་བདེ་དོན་ཐོག་ཏུ་འབྲེལ་བ་ཡོད་པ་ཤེས་པར་བྱས་ཏེ། རང་རེའི་མི་ཐོག་ཙམ་མ་ཟད། འབྱུང་འགྱུར་མི་ཐོག་རིམ་པར་ཡུལ་ལུང་བྱེ་བྲག་པ་གཅིག་ནས་འཇིག་རྟེན་ཁྱོན་གྱི་བར་ཡར་རྒྱས་འགྲོ་དགོས་པ་ཐམས་ཅད་དཔལ་འབྱོར་ལོངས་སྤྱོད་འབད་བརྩོན་ལ་རག་ལས་པ་ཞེ་ལ་བཅངས་ནས། རྒྱུན་དུ་གཞན་ཕན་གྱི་བསམ་པས་ཀུན་ནས་བསླངས་ཏེ། ཉིན་རེ་བཞིན་དུ་སྔ་ཕྱིར་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་ཇི་ལྟར་བསྐྱེད་པ་དེ་བཞིན་དུ་ཚིག་ཙམ་དུ་མ་སོང་བར། ཉིན་མོའི་དུས་སུ་ཁ་ཡོད་ལག་ཡོད་ལག་ལེན་བསྟར་བའི་སྒོ་ནས་གཞན་ཕན་གྱི་བྱ་བར་དངོས་སུ་བརྩོན་ཐུབ་པ་ཅིག་བྱུང་ན། སེམས་བསྐྱེད་ལག་ལེན་དུ་བཀལ་བ་ཡིན་ཞིང་། མི་དགེ་བཅུ་ལ་སོགས་པ་གཞན་ལ་གནོད་པའི་རིགས་རྣམས་རང་གིས་སྤངས་ཏེ། གཞན་ལ་ཡང་སྤོང་བར་བསྐུལ་བས་མཚོན། གཞན་ཕན་གྱི་ལས་རིགས་ཐམས་ཅད་ཆོས་དང་འབྲེལ་བའི་བྱ་བ་ཡིན་ལ། དེ་རྣམས་ཀྱིས་སྤྱི་ཚོགས་ཡར་རྒྱས་ཀྱི་ཆེད་དུ་ཕན་རླབས་ཤིན་ཏུ་ཆེ་བས། དེ་ལྟར་བྱུང་ན་ཆོས་ཤེས་སུ་འགྲོ་བ་ཞིག་འོང་བ་ཡིན། དེ་ལྟ་བུའི་དོན་ལྡན་གྱི་བྱ་བ་དེ་ཡང་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་མ་སོང་བར་འབད་གལ་ཆེ་སྟབས། འཇིག་རྟེན་འདི་ཡི་ཕ་རོལ་ཤེས་བྱ། སྔར་འདྲིས་དངོས་པོར་ཐག་བསྲིངས་པས། མུན་ཁྲོད་སྟུག་པོར་བདག་ཉིད་གཅིག་པུ། རྣམ་པར་འཁྱམས་གྱུར་དེ་ཡི་སླད། ཅེས་གསུངས་པ་ལྟར། དེ་སྔ་ཕྱི་མ་གཏོགས་ནམ་ཞིག་ཚེ་འདིའི་འགྲོགས་འདྲིས་རྒྱུས་མཐའ་དག་བཞག་ནས་བར་དོའི་སྣང་བ་བྱུང་བའི་གནས་ཚུལ་ད་ལྟའི་མི་ཚེ་འདིའི་ཉམས་མྱོང་གིས་ཚོད་དཔག་མི་ཐུབ་པའི་སྐྱེ་བ་ཕྱི་མ་ཟེར་བ་དེའི་འཕྲང་ལ་སླེབས་ཏེ། རང་ཚོད་གཏན་ནས་མི་ཐུབ་པ་ཞིག་འོང་རྒྱུ་ཉག་གཅིག་ཡིན་པས། ད་ལྟ་ནས་སྐྱེ་བ་ཕྱི་མ་ཕན་ཆད་ཀྱི་བསམ་བློ་ཞིག་གཏོང་དགོས་པ་ཧ་ཅང་གལ་ཆེར་གྱུར། དཔེར་ན། སྐྱེ་བོ་གང་ཞིག་ཉིན་རེ་ཉིན་རེའི་འཚོ་ཆས་འགྲིག་ཙམ་རེ་བྱས་ཏེ་བསྡད་ན་བློ་ཆུང་དང་། མི་ཚེ་རིང་པོའི་འཆར་གཞི་བཏང་ན། འཆར་གཞི་ལྡན་པ་དང་བསམ་ཡོད་ཅིག་ཏུ་བརྩི་བ་ལྟར། ནང་པ་སངས་རྒྱས་པའི་གཙོ་བོར་བྱས་པའི་ཚེ་ཕྱི་མ་ཁས་ལེན་པའི་ཆོས་ལུགས་པ་རྣམས་ནི། ཚེ་འདི་ལས་ཐག་རིང་བའི་ཕྱི་མ་ཕན་ཆད་ལ་སྨན་པའི་ཐབས་ཤེས་བྱ་དགོས་པར་སྒྲུབ་པ་ཡིན། ལྷག་པར་སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་རྒྱག་སྐབས། རང་དང་དེའི་གཏན་དུ་དགྱེས་པར་འགྲོགས་པ་ཇི་ལྟ་བུ་ཞིག་གིས་རང་ཉིད་ལ་ཕན་ཞེ་ན། ད་ལྟའི་ལུས་སེམས་གཉིས་སུ་ཕྱེ་བའི་སེམས་འདིའི་སྟེང་དུ་ཡོན་ཏན་ཞིག་བསྒྲུབས་ཏེ་བཟང་པོའི་ནུས་པ་ཐོན་ཐུབ་ན། ནམ་ཞིག་ལུས་འདི་བཞག་ནས་འགྲོ་སྐབས་སེམས་ཤིན་ཏུ་ཕྲ་བ་ཁོ་ན་སྐྱེ་བ་ཕྱི་མ་རྣམས་སུ་བརྒྱུད་ནས་འགྲོ་བའི་དུས་དེར་སེམས་ཀྱི་སྟེང་ལ་ཡོད་པའི་ཡོན་ཏན་ནམ། བག་ཆགས་བཟང་པོ་དེ་ཕན་པར་འདོད་པས་ད་རེས་དལ་འབྱོར་གྱི་རྟེན་བཟང་ཐོབ་པའི་སྐབས་འདིར། ཚེ་འདི་ཙམ་དུ་མ་ཟད་ཚེ་རབས་གཏན་གྱི་འདུན་མ་སྒྲུབ་པའི་གོ་སྐབས་ལེགས་པོ་ཞིག་ཡོད་པས། དུས་འདིར་རང་དྲིན་རང་ལ་མི་ཆུང་བའི་ཆེད་དུ་དགེ་བའི་བག་ཆགས་བཟང་པོ་འཇོག་རྒྱུར་བློ་ཡང་འཐུས་ཤོར་དུ་མ་སོང་བ་བྱ་དགོས་པ་ཡིན། གལ་ཏེ་འཇིག་རྟེན་འདིའི་ལྟོ་གོས་གཏམ་གསུམ་གྱི་འབད་བརྩོན་ཁོ་ནར་ཡེངས་ཚེ་ཕྱི་མ་དོན་དུ་གཉེར་ནས། གལ་ཆེར་དོན་ཆེར་བརྩི་རྒྱུ་མི་འོང་བའི་འགལ་རྐྱེན་ཡིན་པ་ཞིག་རང་ཤུགས་ཀྱིས་བློ་ལ་འཆར་ཕྱིར། འཇིག་རྟེན་འདིར་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་ཞེས་པ་མི་རྟག་པ་བསྒོམ་རྒྱུ་གལ་ཆེ། མི་རྟག་པ་བསྒོམ་ཚུལ་དེ་ལ་རིམ་པ་དུ་མ་ཡོད་དེ། བཅོམ་ལྡན་འདས་ཀྱིས་ཆོས་འཁོར་ཐོག་མར་བསྐོར་བའི་སྐབས་ནས་བདེན་པ་བཞི་གསུངས་ཤིང་། བདེན་པ་བཞི་བོ་རེ་རེ་ལ་ཡང་མི་རྟག་པ་ལ་སོགས་པའི་རྣམ་པ་བཞི་རེས་བཀྲལ་བའི་ཁྱད་ཆོས་16ཡོད་པ་དང་། དེ་བཞིན་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ནི་ཞི་བ་བཅས་ཆོས་ཀྱི་སྡོམ་བཞིའམ་ལྟ་བ་བཀའ་གདམས་ཀྱི་ཕྱག་རྒྱ་བཞི་གསུངས་པའི་ནང་ལ་ཡང་མི་རྟག་པ་དང་པོར་བསྟན་པ་དེ་ཉིད་མི་རྟག་པ་ཕྲ་མོ་དང་། ད་ལྟ་སྐྱེས་བུ་ཆུང་ངུའི་སྐབས་འདིར་བསྟན་པའི་མི་རྟག་པ་ནི་རྒྱུན་གྱི་མི་རྟག་པ་སྟེ་རགས་པའི་མི་རྟག་པ་ཡིན། དེ་བསྒོམ་པའི་རྒྱུ་ནི་སྐྱེས་བུ་ཆུང་ངུའི་ལམ་གྱི་ཡིད་འབྱུང་སྐྱེ་བའི་རྒྱུའི་གཙོ་བོ་ཡིན། སྐྱེས་བུ་འབྲིང་གི་སྐབས་སུ་ཕྲ་བའི་མི་རྟག་པ་གཙོ་བོར་བསྒོམ་དགོས། སྐྱེས་བུ་ཆེན་པོའི་སྐབས་སུ་ཆགས་སྡང་གི་དབང་ལས། ཉེ་དགའ་ཕྱོགས་ལྷུང་གི་བློ་སོགས་འཆར་སྐབས་སེམས་ཅན་ཐམས་ཅད་ལ་སེམས་སྙོམས་པར་སྒྲུབ་པའི་ཆེད་དུ་ཆགས་སྡང་ཕྱོགས་རིས་བྱེད་པ་སྙིང་པོ་མེད་པར། རང་དང་སེམས་ཅན་གཞན་ཡང་མི་རྟག་པའི་རང་བཞིན་དང་། སྡུག་བསྔལ་བའི་རང་བཞིན་ཡིན་ཚུལ་དྲན་དགོས་པས། མི་རྟག་སུ་ཞིག་མི་རྟག་ལ་གང་ཞིག་ཆགས་པར་བྱེད་པ་ཡོད། གང་ཞིག་སུ་ཞིག་མི་རྟག་ལ་གང་ཞིག་སྡང་བར་བྱེད་པ་ཡོད། ཞེས་གསུངས་པ་ལྟར། མི་རྟག་པ་སྒོམ་རྒྱུ་ནི་སྐྱེས་བུ་གསུམ་གྱི་ལམ་ཐུན་མོང་བའི་གནས་སྐབས་གང་དུའང་གལ་ཆེ་བ་མ་ཟད། གསང་སྔགས་རྡོ་རྗེ་ཐེག་པ་ལ་ཡང་མི་རྟག་སྒོམ་པའི་ཐབས་དང་བདག་མེད་པའི་དོན་མཚོན་དོན་དུ་རིགས་རྒྱན་དང་དུར་ཁྲོད་སྒོམ་པ་སོགས་འབྱུང་བ་ཡིན། དེ་ལྟར་དགེ་བའི་བཤེས་ཀྱི་མགོན་དང་བཅས་པའི་ཆོས་སྒྲུབ་པའི་ལུས་རྟེན་དང་། ཆ་རྐྱེན་ཁྱད་པར་ཅན་ཚང་བའི་སྐབས་འདིར་ནམ་ཞག་གཏན་གྱི་འདུན་མ་ཞིག་བསྒྲུབས་ཏེ། སྙིང་པོ་ལེན་པར་བསྐུལ་དགོས་པ་ཡིན། འཇིག་རྟེན་འདིར་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ། དེས་ན་གོང་གསལ་ས་བཅད་དང་པོ་འཇིག་རྟེན་འདིར་རིང་དུ་མི་གནས་པར་འཆི་བ་རྗེས་སུ་དྲན་པ་ལ་བཞི། འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས། བསྒོམས་པའི་ཕན་ཡོན། འཆི་བ་དྲན་པའི་བློ་ཇི་ལྟ་བུ་ཞིག་སྐྱེས་པ། འཆི་བ་དྲན་པ་བསྒོམ་པའི་ཚུལ་ལོ། དེས་ན་དང་པོ་འཆི་བ་དྲན་པ་མ་བསྒོམས་པའི་ཉེས་དམིགས། དང་པོ། བླུན་རྨོངས་ལ་ལས་འཆི་བ་འོང་མི་འོང་གི་རྟོག་དཔྱོད་ཙམ་ཡང་མི་བྱེད་ལ། ཕལ་ཆེར་ནི་ནམ་ཞིག་འཆི་བ་ཞིག་འོང་སྙམ་པ་ཡོད་ཀྱང་། མ་རྒས་ཀྱི་བར་དང་། ལོ་ཟླ་ཞག་གྲངས་རེ་རེ་བཞིན་ནས་མི་འཆི་སྙམ་པའི་དབང་གིས་འཆི་ནད་ཀྱིས་ཐེབས་པའམ། ལོ་བརྒྱ་ཕྲག་ལོན་ཀྱང་རེ་ཞིག་གསོན་དུ་རེ་བའི་བསམ་པ་མངོན་གྱུར་དུས། དཔེར་ན་ཕྱོགས་གཞན་དུ་མི་འགྲོ་བར་སྡོད་པའི་བློ་ཡོད་ན། འགྲོ་གྲབས་ཡེ་མི་བྱེད་པར་མཁར་བརྩིགས་པ་དང་སོ་ནམ་སོགས་ཀྱི་ཤོམ་ར་བྱེད་པ་བཞིན། ཚེ་འདིའི་འདུན་མ་འབའ་ཞིག་གི་དབང་དུ་འགྲོ་ལ། བསམ་པ་དེ་ལས་ཀྱང་ལྡོག་སྟེ་སང་ཙམ་ཡང་མི་འཆི་བའི་ངེས་པ་མེད། ཟླ་བ་སྟིང་མའི་རྒྱགས་གྲབས་བྱས་ཀྱང་། དེའི་དུས་སུ་རང་ཉིད་ལུས་རྟེན་འདི་དང་དབྱིབས་མི་འདྲ་བ་རྭ་ཅོ་ཟང་ངེ་བ་ཞིག་ཏུ་མི་སྐྱེ་བའི་ངེས་པ་ཅི་ཡོད་སྙམ་པའི་བློ་ཞིག་ངེས་པར་དུ་ཡོད་ཚེ། དཔེར་ན་ཡུལ་གཞན་དུ་མགྱོགས་པར་འགྲོ་བའི་འདུན་པ་ཅན་དེ་གཞིས་སུ་སྡོད་པའི་གྲབས་མི་བྱེད་པར། ཁྭ་ཏ་སོགས་བྱེས་ཀྱི་རྟ་ཀུན་ལྷུར་ལེན་པ་ལྟར་མྱུར་དུ་འཆི་སྙམ་པའི་བློ་དེས། འདིར་སྣང་གི་བྱ་བ་ལ་མི་བརྩོན་པར་ཚེ་ཕྱི་མར་ཕན་པའི་ཐབས་ངམ་ངམ་ཤུགས་ཀྱིས་བྱེད་པ་ཆོས་ཉིད་ཡིན་པའི་ཕྱིར། ཚེ་འདི་དོན་དུ་གཉེར་བ་རྣམས་ནི། འཆི་བ་མི་རྟག་པའི་ཆོས་སྐོར་ལ་བློ་སྦྱོང་བ་གལ་ཆེ་བས། འཆི་བ་མི་རྟག་པ་སྒོམ་ཚུལ་དེ་ལ། དང་པོ་འཆི་བ་མ་དྲན་པ་མ་བསྒོམས་པའམ། འཆི་བ་མི་རྟག་པ་མ་དྲན་པའི་ཉེས་དམིགས་སམ། འཆི་བ་མ་དྲན་པའི་སྐྱོན་དྲུག་གསུངས་པ་ལས། དང་པོ། འཆི་བ་མ་དྲན་ན་ཆེས་མི་དྲན་པའི་ཉེས་དམིགས་ནི། ཚེ་འདིའི་ལྟོ་གོས་དང་གཏམ་སྙན་གྲགས་སོགས་འབྱུང་བར་འབད་བརྩོན་ཁོ་ན་གིས་གཡེངས་ཏེ། ཚེ་ཕྱི་མ་ཕན་ཆད་ལ་དམིགས་པའི་ཆོས་བྱ་རྒྱུ་མི་འོང་བ་དང་། གཉིས་པ། དྲན་ཡང་ཆོས་མི་སྒྲུབ་པའི་ཉེས་དམིགས་ནི། རྗེ་ཙོང་ཁ་པ་ཆེན་པོས། མཐར་འཆི་བ་འོང་སྙམ་པ་ཀུན་ལ་ཡོད་ཀྱང་དེ་རིང་མི་འཆི། དེ་རིང་མི་འཆི་སྙམ་པའི་བློ་ངན་འདི་འཆི་ཁ་མ་ཚུན་ལ་འབྱུང་། ཞེས་གསུངས་པ་ལྟར་རེ་ཞིག་བྱ་བ་འདི་དང་འདིས་མི་ཁོམ་ན་ཡང་ཆོས་རྗེས་སུ་བྱེད་ལོང་འོང་ངེས་ཀྱི་བསམ་པའི་ཤུགས་མ་ཐུབ་ཀྱིས་སང་སང་གནངས་གནངས་ཀྱི་ངང་ནས་སྐྱེ་བ་དང་། གསུམ་པ། ཆོས་སྒྲུབ་ཀྱང་རྣམ་དག་མི་སྒྲུབ་པའི་ཉེས་དམིགས་ནི། ཚེ་འདིའི་སྣང་ཤས་ཀྱི་དབང་དུ་སོང་བའི་དགེ་སྦྱོར། ཐོས་བསམ་སྒོམ་སྒྲུབ་སོགས་ཕྱི་ལྟར་དུ་ཆོས་ཞེས་པ་ལྟར་མངོན་ཡང་ནང་ལྟར་དུ་ཆོས་ངོ་མར་མ་སོང་བ། དཔེར་ན་རང་ཉིད་རིང་པོར་འཚོ་བའི་ཆེད་དུ་ཚེ་སྒྲུབ་བྱས་ཏེ་ཚེ་གཟུངས་དུང་ཕྱུར་མང་པོ་བསགས་པ་དང་། ཚེ་དཔག་མེད་ཀྱི་སྐུ་ལ་སོགས་པའང་སྟོང་སྐུ་བཞེངས་ཤིང་སྟོང་མཆོད་མང་པོ་ཕུལ་བ། ཞི་རྒྱས་དབང་དྲག་གི་ལས་གང་འདྲ་ཞིག་བསྒྲུབས་ཀྱང་བསམ་རྒྱུ་ཚེ་འདིའི་བདེ་ཐོབ་ཁོ་ནར་སོང་བས་དེ་རྣམས། དགེ་བ་རྣལ་མ་མིན་པས་རྗེ་གུང་ཐང་ཚང་གིས་གསང་སྔགས་དེ་ཡང་འཕྲལ་གྱི་རྐྱེན་སེལ་རེ་དང་། ཚེ་དང་སྒྲུབ། ཚེ་དང་ནོར་སྒྲུབ། དབང་འདུལ་མངོན་སྤྱོད་སོགས་ཚེ་འདིའི་ཆ་ལག་ཁོ་ནར་ཁྱེར་བ་ཡིས་ས་ཕྱོགས་ཙན་དན་སོལ་བར་བྱས་འདྲ་བས་ཆོས་ཀྱིས་ངན་སོང་སྒྲུབ་པར་མ་བྱེད་ཨང་། ཞེས་གསུངས་པ་ལྟར་བླ་མེད་རྫོགས་ཆེན་གྱི་གོ་འཕང་སྒྲུབ་བྱེད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་དེ་ཡང་། བློ་མ་གཏོད་པའི་དབང་གིས། རྟེན་འདིའི་ཚེ་རིང་བ་དང་ལོངས་སྤྱོད་ཆེ་བ་ལུས་བདེ་བ་དབང་ཐང་ཆེ་བ་སོགས་འབྱུང་ཕྱིར་འབད་པས་ཀུན་ནས་བསླངས་ཏེ། སྔགས་ཀྱི་ལས་ཚོགས་བསྒྲུབས་ཚེ་རིན་ཐང་བྲལ་བའི་ཙན་དན་ས་ཕྱོགས་བསིལ་བའི་ནུས་པ་ལྡན་པ་དེ་མེར་བསྲེགས་ན་ཚིག་འགྲོ་བ་མ་གཏོགས་བསིལ་བ་ལས་སྐྱོབ་མི་ཐུབ་པ་དང་མཚུངས་པར་རྣམ་མཁྱེན་སྒྲུབ་པའི་ཆོས་དེ། དོན་མེད་དུ་སོང་བར་གསུངས། གཞན་ཡང་རང་རེའི་ཆོས་བྱེད་ཕལ་མོ་ཆེ་ནི། ཆོས་སྒྲུབ་ཆེད་སོ་བྱང་སྔགས་གསུམ་གྱི་སྡོམ་པ་བླངས། ཁ་ཏོན་དགེ་སྦྱོར་བྱེད་མཁན་དུ་ཡོད་ཀྱང་དེ་དག་གཟུགས་བརྙན་ཙམ་ལས། སེམས་རྒྱུད་དང་འདྲེས་ནས་བློ་ཁེལ་ངེས་ཤིག་མ་འོང་བའི་རྟགས་སུ། སྐྱིད་པོ་ཡོད་པའི་སྐབས་སུ་ཆོས་བྱེད་འདྲ་གཏོང་ཞིང་ཁ་ཏོན་དགེ་སྦྱོར་བཙན་མདོག་ཁ་པོ་དང་། གལ་ཏེ་དེ་ལ། གཞན་གྱི་ཀླན་ཀ་འབྱུང་བ་དང་དཀའ་སྡུག་གི་རྐྱེན་དང་འཕྲད་སྐབས་ཆོས་ཀྱི་བག་ཆགས་མེད་པའི་མི་ཐ་མལ་བ་གཞན་སུ་ཞིག་དང་མི་འདྲ་བའི་ང་རྒྱལ་སེར་སྣ་ཕྲག་དོག་འདོད་ཆགས་རྣམས་ཆེ་ཞིང་། འཁྲུག་པ་རྒྱག་ཆོག་ཆོག་ལྟ་བུ་མང་བོ་ཞིག་མཐོང་རྒྱུ་ཡོད་པ་འདི་ནི་སྟོན་གྲང་ཉི་མས་དྲོས་ཚེ་འཆི་བའི་གཟུགས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཞེས་གསུངས་པ་དོན་ཐོག་ཏུ་བབས་ཤིང་། ནམ་ཞིག་གཏན་གྱི་འདུན་མ་སྒྲུབ་རྒྱུའི་ཆེད་དེར་གནད་འགག་ཡོད་པར་ཡིད་ཆེས་ནས་འབད་བརྩོན་བྱེད་ཀྱིན་ཡོད་ན་ཡང་། ད་དུང་གཞན་དག་མང་པོ་ཞིག་བློས་མི་ཐོངས་པར་གལ་ཆེར་བརྩི་བཞིན་བློའི་ཟུར་ཡན་ཆད་ལ་ཡང་འཁོར་བ་འདི། ཆོས་སྒྲུབ་ཀྱང་རྣམ་དག་མི་སྒྲུབ་པའི་ཉེས་དམིགས་ཞེས་པ་དེའི་དབང་དུ་སོང་བར་གསལ། དེ་ནས་བཞི་པ། སྒྲུབ་པ་ལ་ནན་ཏན་དང་བྲལ་ཞིང་། བྲལ་བའི་ཉེས་དམིགས་ནི། ཉམས་ལེན་ཐོག་ཏུ་གང་ལ་གང་འཚམ་གྱིས་དམིགས་རྣམ་བསྐྱངས་ནས་སྒྲུབ་ཀྱིན་ཡོད་མཁན་ཞིག་རུང་ལོ་ཟླ་བསྟུན་ནས་དཀའ་སྤྱད་སྙིང་རུས་མི་ཐུབ་པར་དགེ་བ་གང་བསྒྲུབས་ན་ཡང་དཀའ་ངལ་ཕྲན་བུ་ཞིག་དང་འཕྲད་མཚམས་ཡིད་སུན་ཞིང་ཐང་ཆད་པ་དེ་རྣམས་སྒྲུབ་པ་ལ་ནན་ཏན་དང་བྲལ་བའི་སྐྱོན་ཡིན་ཏེ། རྗེ་བཙུན་མི་ལས། སློབ་མ་ལུང་གིས་ཟིན་པའི་སྲས་ཀྱི་ཐུ་བོ་ཉི་མ་དང་འདྲ་བ་མཉམ་མེད་དྭགས་པོ་ལྷ་རྗེའམ་སྒམ་པོ་པ། ཟླ་བའི་གཞོན་ནུ་དང་། བསོད་ནམས་རིན་ཆེན་ཞེས་ཀྱང་ཞུ་བའི་སྐྱེས་བུ་དམ་པ་དེས་རྗེ་བཙུན་མི་ལའི་ཞབས་ལ་གཏུགས་ནས་བཞུགས་སྐབས་གདམས་པ་དང་མན་ངག་རྒྱ་ཆེར་སྩལ་ཞིང་། དེ་དོན་ཐུགས་ཉམས་སུ་བཞེས་ཏེ་ནམ་ཞིག་ཕེབས་ཁར་རྗེ་བཙུན་གྱིས་ཁྱོད་ལ་མན་ངག་ཅིག་སྤྲོད་རྒྱུ་ཡོད་ཀྱང་དེ་གནས་སྐབས་འོང་བ་མི་འདུག་གསུངས་པར། གདམས་པ་གང་ཡོད་ཅིས་ཀྱང་གནང་བར་ཞུས་པས་རེ་ཞིག་མ་འོངས་པའི་རྗེས་ལ་ལྟ་ཆོག་གསུངས། དེ་ནས་དྭགས་པོ་ལྷ་རྗེ་ཕར་ཙམ་ལ་ཕེབས་སྐབས་དེར་སྒུག་སོང་སྟེ། ངའི་བུ་གཅིག་པོ་དེ་ཁྱོད་རང་ཡིན་པས་གདམས་པ་གཅིག་བྱིན་རྒྱུ་ཡོད་པ་དེ་ད་བྱིན་ནོ་ཞེས་གསུངས་པས། མཉམ་མེད་དྭགས་པོ་ལྷ་རྗེ་ཤིན་ཏུ་དགྱེས་ནས་གདམས་པ་གནང་བར་གསོལ་བས། རྗེ་བཙུན་མི་ལས་ཞབས་འཕོང་སེར་ཀ་གས་ཤིང་སྐྲན་ཆགས་པ་དེ་བསྟན་ཏེ། ངའི་ཕུང་པོ་འདི་འདྲ་མ་ཆགས་བར་དུ་དཀའ་སྤྱད་དྲག་པོས་སྒྲུབ་པ་ཉམས་ལེན་བྱས་པ་ཡིན་པས། ཁྱོད་ཀྱིས་ཀྱང་སྙིང་རུས་བསྟན་ཏེ་སྒྲུབ་པ་ཉམས་ལེན་གྱི་ཐོག་ནས་བྱང་ཆུབ་སྒྲུབ་དགོས་པར་གསུངས། རྗེ་བཙུན་མི་ལའི་རྣམ་ཐར་འདི་ལ་བསམ་སྐབས་སྐྱོ་ཤས་སྐྱེ་བ་ཞིག་ཡོད་ཀྱང་སེམས་ལ་ཡང་ཤིན་ཏུ་ཕན་ཆེ་བས་ངས་ནི་གཞན་ལའང་བཤད་ཀྱི་ཡོད། ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བའི་ཆོས་ཤིག་གྲགས་པ་ལྡན་པ་དེ་ལ་ནུས་པ་ཅིས་ཀྱང་ཡོད་མོད། དེ་འགྲུབ་མིན་རང་ཉིད་ནས་སྡུག་རུས་ཐུབ་པའི་དཀའ་སྤྱད་དང་ལེན་བཟོད་མིན་ལ་རག་ལས་པས་སྐྱེ་འཆི་དེ་ཡིས་ཐར་དཀའ་བས་ཞེས་གསུངས་པ་ལྟར་རང་རེའི་སྐྱེ་འཆི། རང་རེའི་བྱེད་སྟངས་དེ་སྐྱེ་འཆི་རང་ཡིན་པ་དེ་ལྟར་མ་སོང་བ་ཞིག་དགོས། ལྔ་པ་རང་ཉིད་མ་རུང་བར་ཤེས་པའི་ཉེས་དམིགས་ཞེས་པ་ནི་འཆི་བ་མ་དྲན་ན་ཚེ་འདིའི་ལྟོ་གོས་གཏམ་གསུམ་གྱིས་མཚོན་པའི་རང་བདེ་དོན་གཉེར་ཀྱང་། ཨ་ནི་དགྲ་འདུལ་གཉེན་སྐྱོང་གི་རིགས་རྣམས་གལ་ཆེ་ཤོས་སུ་བརྩིས་ནས་བློའི་ཞེ་ཕུགས་ལ་བཞག་ཅིང་རྨི་ལམ་ཚུན་ཆད་ལ་ཡང་འཁོར། དེའི་རྐྱེན་པས་འགག་ལ་ཐུག་དུས་རང་ཉིད་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་པ་དང་སྡོམ་པ་དམ་ཚིག་གི་བསྲུང་བྱ་རྣམས་བརྗེད་དེ། རྫུན་གཏམ་སྨྲ་བ་དང་ཁ་ལས་རྒྱག་རྒྱུ་སོགས་མི་མཚོན་པའི་རིགས་རྣམས་མིས་མ་ཤེས་པ་ཙམ་དང་མངོན་གསལ་དོད་པོ་མ་བྱུང་ན་ཡང་ཡ་ང་འོག་ཚ་མེད་ཅིང་། འགའ་རེ་མངོན་གསལ་དོད་པོས་ཆགས་ཀྱང་ད་དུང་ཧམ་པ་བྱས་ཏེ་འཇོན་པོ་དང་རྒོད་པོ་ཡིན་པའི་རྣམ་འགྱུར་དང་བཅས་ཏེ་འགྲོ་མཁན་འདུག་པ་དེ་རྣམས་འཆི་བ་མ་དྲན་པའི་དབང་གིས་ཕྱི་མ་ཕན་ཆད་ཀྱི་མདུན་ལམ་རིང་པོ་ཡོད་པ་བསམ་བློ་མ་འཁོར་བའི་སྐྱོན་དེ་རྣམས་བྱུང་ཞིང་། དེ་ལྟ་བུའི་ངང་ནས་མི་ཚེ་སྐྱེལ་ན། ཉིན་རེ་བཞིན་དལ་འབྱོར་གྱི་མི་ལུས་དེ་ཤུལ་གྱི་སྣ་འདྲེན་དུ་འགྱུར་སྲིད། མིའི་ལུས་རྟེན་གཅིག་མཚུངས་དང་ཀླད་པའམ་རྣམ་དཔྱོད་འདྲ་འདྲ་ཡོད་པའི་ནང་ནས། འགའ་རེས་བེད་སྤྱོད་གཏོང་ཕྱོགས་ཀྱི་ཆ་ནས་མིའི་ནུས་པ་དེ་རྣམས་ཞི་བདེ་དང་གཞན་ཕན་གྱི་ཐོག་ཏུ་འབད་བརྩོན་བྱས་པས་ཚང་མས་བསྟོད་བཀུར་བསྔགས་གསུམ་གྱིས་སྨོན་པའི་ཡུལ་དུ་བྱེད་ཅིང་སྙན་གྲགས་ཀྱི་ལོ་རྒྱུས་རྣམ་ཐར་དང་ལྡན་པར་གྱུར་པ། དཔེར་ན། ཇོ་བོ་རྗེ་ལྷ་གཅིག་ལྡུམ་ཀ་ར་དང་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་བཞད་པའི་རྡོ་རྗེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལྟ་བུ་སོགས་དང་། གཅིག་ཤེས་ཤོས་ནི་མིའི་རྣམ་དཔྱོད་དང་ནུས་པ་དེ་རྣམས་ཆགས་སྡང་གི་གཞན་དབང་དུ་གྱུར་ཏེ་འཚེ་བའི་བྱ་བ་ལ་བེད་སྤྱོད་བཏང་བ། དཔེར་ན། སི་ཏཱ་ལིན་དང་ཧི་ཏི་ལི་ལྟ་བུའི་ཆགས་སྡང་དྲག་པའི་མི་གསོད་ཁྲག་སྦྱོར་བསམ་ཡུལ་ལས་འདས་པ་བྱས་པས། འཇིག་རྟེན་འདིའི་ལོ་རྒྱུས་ཀྱི་ཐོག་ཏུ་གྲགས་པ་མི་སྙན་པས་ཁྱབ་སྟེ། ཚང་མས་སྨོད་པའི་ཡུལ་དང་ཐ་ཆད་ཅིག་ཏུ་ད་ལྟའང་བརྩི་བཞིན་པ་རེད། དེ་རྣམས་གསོན་པའི་རིང་ལ་སྟོབས་དང་གདུག་རྩུབ་དཔུང་ཤུགས་དབང་ཐང་སོགས་ཀྱི་ཐོག་ནས་སུ་ལ་ཡང་འཇིགས་སྣང་མི་དགོས་པ་དང་། གལ་ཏེ་འགྲན་ཟླ་བྱེད་མཁན་བྱུང་རུང་ངོ་ལྐོག་ཅི་རིགས་ཀྱི་ལམ་ནས་སེལ་བའི་ནུས་པ་ལོངས་སུ་སྤྱད་དེ། གང་ལ་ཡང་ཡ་ང་འོག་ཚ་མེད་པར་བསྡད་ཀྱང་། འཆི་བ་ཐོག་ཏུ་འབབ་སྐབས་སོ་སོའི་བློས་བཀལ་སའི་སྟོབས་ཤུགས་ལ་སོགས་པ་དེ་རྣམས་མེད་པའམ་ནུས་པ་མེད་པར་མཐོང་ནས་དངངས་སྐྲག་ཆེན་པོ་བྱུང་བའི་ལོ་རྒྱུས་ཡིག་ལམ་དུ་འཁོད་འདུག་པ་ལྟར་འོང་བ་ཡིན། དྲུག་པ། འཆི་ཁར་འགྱོད་བཞིན་དུ་འཆི་དགོས་པའི་ཉེས་དམིགས་ནི། དེ་ལྟར་རང་གི་སེམས་རྒྱུད་ཉོན་མོངས་པའི་གཞན་དབང་དུ་བཏང་སྟེ་རང་ཉིད་མ་རུང་བར་ཤེས་ན། དེའི་འབྲས་བུར་འཆི་ཁར་འགྱོད་ནས་འཆི་དགོས་པ་འབྱུང་བར་གསུངས་ཏེ། རྒྱུན་དུ་ཆོས་ཚུལ་འཛིན་པ་བག་དྲོ་བོ་ཞིག་ཡོད་ཀྱང་། འཆི་བ་ཐོག་ཏུ་བབས་ནས་འགག་ལ་ཐུག་སྐབས་གང་དྲག་ཅི་དྲག་གི་འགྱོད་པའི་ངང་ནས་འགྲོ་དགོས་འོང་བ། དཔེར་ན་གཏམ་རྒྱུད་ཞིག་ལ། མཆོད་གནས་ཆེ་བ་ཞིག་ལ་མི་ཁྱིམ་མང་པོས་མཆོད་གནས་སུ་བརྩི་ཞིང་། རང་ཉིད་ནས་ཀྱང་ཆོས་པ་ཚད་ལྡན་ཞིག་ཡིན་ཁུལ་བྱས་ཏེ་ཕྱི་མ་བདེ་བ་ཅན་དུ་འགྲོ་ཆོག་ཆོག་ཡིན་ཚུལ་བཤད་བཞིན་ཡོད་པ་དེ། ནམ་ཞིག་འཆི་ནད་ཐེབས་སྐབས་ཡོན་བདག་རྣམས་ནས་བླ་མ་ཁྱོད་རང་ཉིད་ད་དག་པའི་ཞིང་ལ་ཕེབས་ཆོག་ཆོག་ཡིན་མོད། ད་ང་ཅག་ཤུལ་ལུས་རྣམས་སྐྱབས་དང་རེ་ས་དཔུང་གཉེན་གང་དུ་འཚོལ་ཞེས་གདུང་འབོད་ཞུས་པར། བླ་མས་ང་མ་ཤི་ན་མ་ཤི་བ་རང་དགའ་བ་འདུག་ཅེས་སྐད་ངན་ཤོར་བ་ལྟར་མ་སོང་བ་བྱ་དགོས། དེ་ནས་འཆི་བ་མི་རྟག་པ་བསྒོམ་པའི་ཕན་ཡོན། གཉིས་པ་འཆི་བ་མི་རྟག་པ་བསྒོམ་པའི་ཕན་ཡོན། དོན་ཆེ་བའི་ཕན་ཡོན། སྟོབས་ཆེ་བའི་ཕན་ཡོན། ཐོག་མཐའ་བར་གསུམ་དུ་གལ་ཆེ་བའི་ཕན་ཡོན། འཆི་ཁར་དགའ་བཞིན་སྤྲོ་བཞིན་དུ་འཆི་བའི་ཕན་ཡོན་བཅས་དྲུག་གསུངས་པ་ལྟར། མདོར་ན་འཆི་བ་དྲན་པ་ལ་བརྟེན་ནས་ནམ་ཞིག་གཏན་གྱི་འདུན་མ་སྒྲུབ་རྒྱུ་དེ་གལ་ཆེ་ཤོས་སུ་བརྩིས་ཏེ། དོན་ཆེན་འགྲུབ་པ་ཞིག་འོང་བ་དང་ཉོན་མོངས་དང་ཉེས་སྤྱོད་ཅིག་ཅར་འཇོམས་པར་བྱེད་པའི་ཐོ་བ་ཞེས་གསུངས་པ་ལྟར་སྟོབས་ཆེ་ལ། མི་རྟག་པ་དྲན་པ་དེས་ཐོག་མར་ཆོས་ལ་སྐུལ་བར་བྱེད་པ་དང་། བར་དུ་ཆོས་ལ་དཀའ་སྤྱད་དྲག་པོས་སྒྲུབ་སྐབས་ཞུམ་པ་དང་སྒྱིད་ལུག་པ་བྱུང་ན། ནམ་འཆི་ངེས་མེད་ཡིན་པ་དྲན་ཏེ། དཀའ་ངལ་ཕྲན་ཚེགས་ཤིག་ལ་འཛེམས་ནས་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་བཏང་ན་ག་ནས་འགྲིག་སྙམ་དུ་ཉིན་རེ་བཞིན་དུ་སྐུལ་ལྕག་ཐེབས་ཐུབ་པས། བར་དུ་ཡང་གལ་ཆེ་ཡོད་ལ། དེ་ལ་བརྟེན་ནས་ཆེས་མཐར་ཕྱིན་པ་འོང་བར་བྱེད་པས་ཐ་མར་ཡང་གལ་ཆེ་བ་ཡིན། དེ་ལྟར་འཆི་བ་མི་རྟག་པ་བསྒོམ་པ་དང་མ་བསྒོམ་པ་གཉིས་ཀྱི་ཁེ་གྱོང་མཐོང་ན་མི་རྟག་པ་བསྒོམ་རྒྱུར་སྣང་ཆུང་གིས་དོ་སྣང་མེད་པ་མི་འོང་། གསུམ་པ། འཆི་བ་དྲན་པའི་བློ་ཇི་ལྟ་བུ་ཞིག་སྐྱེས་པ་ནི་ལམ་རིམ་ཆེན་མོ་ལས་གཉེན་ལ་སོགས་པ་ལ་ཆགས་པ་ལ་བརྟེན་པའི་དབང་གིས། དེ་དག་དང་བྲལ་གྱིས་དོགས་ནས་སྐྲག་པ་སྐྱེ་བ་ནི་ལམ་ལ་ཡེ་མ་སྦྱངས་པའི་འཆི་བ་སྐྲག་ལུགས་ཡིན་པས་འདིར་དེ་སྐྱེས་པ་ནི་མ་ཡིན་ནོ། འོ་ན་གང་ཡིན་ནམ་སྙམ་ན། ལས་དང་ཉོན་མོངས་པའི་དབང་གིས་ལུས་བླངས་པ་ཐམས་ཅད་ངེས་པར་འཆི་བ་ལས་མ་འདས་པས་དེ་ལ་སྐྲག་པ་སྐྱེས་ཀྱང་རེ་ཞིག་ལ་དགག་མི་ནུས་མོད། འོན་ཀྱང་ཕྱི་མའི་དོན་ངན་འགྲོའི་རྒྱུ་འགོག་པ་དང་མངོན་མཐོ་དང་ངེས་ལེགས་ཀྱི་རྒྱུ་མ་བསྒྲུབས་པར་འཆི་བ་ལ་འཇིགས་པར་བྱ་སྟེ། དེ་ལ་ནི། དེའི་སྐྲག་པ་བསམ་ན་དེ་དག་སྒྲུབ་ཏུ་ཡོད་པས་འཆི་ཁར་མི་སྐྲག་པ་བྱ་རེ་ཡོད་ལ། དོན་དེ་དག་མ་བསྒྲུབས་ན་སྤྱིར་འཁོར་བ་ལས་མི་ཐར་བ་དང་ཁྱད་པར་ངན་འགྲོར་ལྟུང་བའི་འཇིགས་ནས་འཆི་བའི་ཚེ་འགྱོད་པས་གདུང་བར་གྱུར་ཏེ་ཞེས་དང་། ཡང་དེ་ཉིད་ལས་དེས་ན་ལུས་དང་ལོངས་སྤྱོད་དང་མྱུར་དུ་འབྲལ་བར་གདོན་མི་ཟའོ་སྙམ་དུ་ཡང་དང་ཡང་དུ་མི་རྟག་པ་བསམ་ན་ནི། དེ་དག་ལ་མི་འབྲལ་བར་རེ་བའི་སྲེད་པ་ལྡོག་པས། དེ་དག་དང་བྲལ་བས་བསྐྱེད་པའི་ཡིད་ཀྱི་གདུང་བའི་དབང་གིས་འཆི་བ་ལ་སྐྲག་པ་མི་འབྱུང་བ་ཡིན་ནོ་ཞེས་གསུངས་པ་ལྟར་ལ་སློབ་དགོས་པ་ཡིན། བཞི་པ་འཆི་བ་དྲན་པ་ཇི་ལྟར་བསྒོམ་པའི་ཚུལ་ལམ། འཆི་བ་དྲན་ཚུལ་དངོས་ལ་འཆི་བ་དགུ་ཕྲུགས་བསམ་པ་དང་། རང་འཆི་བའི་རྣམ་པ་བསྒོམ་པ་གཉིས་བཤད་པའོ། དང་པོ་ནི་འཆི་བ་དགུ་ཕྲུགས་བསམ་པ་དེ་ལ་རྩ་བ་གསུམ། ཨ་ནི་རྒྱུ་མཚན་དགུ་ཐག་བཅད་པ་གསུམ་སྟེ། རྩ་བ་གསུམ་པོ་རེ་རེ་ལ་ཡང་རྒྱུ་མཚན་གསུམ་རེ་བསྒྲུབས་ཏེ། མཇུག་ཏུ་ཐག་བཅད་པ་རེ་རེ་བསྒོམ་པའི་དམིགས་སྐོར་ཡིན་པས། འདི་ལ་རྩ་བ་གསུམ་ནི། ངེས་པར་འཆི་བ་བསམ་པ། ནམ་འཆི་ངེས་མེད་བསམ་པ། འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པར་བསམ་པའོ། དང་པོ་ནི་མི་རྟག་པའི་ཚོམས་ལས། གང་ཡང་སངས་རྒྱས་རང་སངས་རྒྱས། སངས་རྒྱས་རྣམས་ཀྱི་ཉན་ཐོས་ཀྱང་། སྐུ་ལུས་དེ་ནི་སྤོང་མཛད་ན། སྐྱེ་བོ་ཕལ་པ་སྨོས་ཅི་དགོས། ཞེས་དང་། ཚོམས་ལས། གང་དུ་གནས་ན་ཡང་འཆི་བས་མི་ཚུགས་པའི་ས་ཕྱོགས་དེ་ནི་ཡོད་པ་མ་ཡིན་ཏེ། བར་སྣང་ལ་མེད། རྒྱ་མཚོའི་ནང་ན་ཡང་མེད། རི་བོ་རྣམས་ཀྱི་གསེབ་ཏུ་ཞུགས་ན་ཡང་མིན། ཞེས་རང་ཅག་རྣམས་ངེས་པར་འཆི་སྟེ། སྔོན་བྱོན་ཡང་དག་པར་རྫོགས་པའི་སངས་རྒྱས་སྐྱེ་འཆི་ལ་དབང་ཐོབ་པ་རྣམས་ཀྱང་གདུལ་བྱ་རྟག་འཛིན་ཅན་རྣམས་བསྐུལ་བའི་དོན་དུ་མྱ་ངན་ལས་འདས། དེ་བཞིན་དུ་རྒྱ་བོད་ཀྱི་པཎ་གྲུབ་རྒྱལ་བློན་བྱང་ཆུབ་སེམས་དཔའ་སོགས་གང་ཟག་མཆོག་དམན་གྲངས་མེད་པ་བྱོན་པ་ཆོས་འབྱུང་དེབ་ཐེར་གཏམ་རྒྱུད་སོགས་ལས་བཤད་པ་མཐའ་དག་མ་བརྟགས་པའི་གནས་སྐབས་སུ་ད་ལྟ་ཡོད་ཡོད་འདྲ་བ་ཞིག་འོང་ན་ཡང་ལེགས་པར་དཔྱད་ན། ཆུང་བའི་གཏམ་ཙམ་མ་གཏོགས་ཡིད་བདེའི་གནས་སྐབས་གང་ན་ཡང་བཞུགས་མེད་པར་མྱ་ངན་ལས་འདས་པའི་ཚུལ་བསྟན་ཟིན། དུས་ཚོད་འདི་ནས་བཟུང་སྟེ་ལོ་100་ཚུན་ཆད་ཀྱི་ནང་དུ་འཆི་བར་ངེས། སྔར་བྱུང་བའི་མི་འདི་ཞེས་བྱ་བ་མ་ཤི་བར་ཚེ་ཐར་བ་ཞེས་པ་ཞིག་མེད་ན་བདག་གཅིག་པུ་ལ་དམིགས་ཀྱིས་བསལ་ཏེ་འཆི་མི་དགོས་པ་ག་ལ་ཡོང་། དེས་ན་དང་པོར་ངེས་པར་འཆི་བ་བསམ་པ་དེ་ལ་རྒྱུ་མཚན་གསུམ་གྱི་སྒོ་ནས་དྲན་དགོས་ཏེ། དང་པོ་ནི་འཆི་བདག་ངེས་པར་འོང་ལ། དེའང་རྐྱེན་གང་གིས་ཀྱང་ལྡོག་ཏུ་མེད་པ་ཞེས་པ། འཆི་བདག་འོང་རྒྱུ་ཡིན་པ་100%ཐམ་པ་ཐག་ཆོད་པ་ཞིག་དང་། འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ལུས་ཅི་འདྲ་བ་ཞིག་བླང་བ་དང་ས་ཕྱོགས་གང་འདྲ་ཞིག་ཏུ་བསྡད་པ་སོགས་ཐབས་གང་གིས་ཀྱང་འཆི་བ་ལྡོག་ཏུ་མེད་སྟབས། རྗེ་གུང་ཐང་ཚང་བསྟན་པའི་སྒྲོན་མེ་གི་མི་རྟག་དྲན་སྐུལ་དུ། འཇམ་དཔལ་ཞལ་ལུང་འདིའི་ཚིག་གི་སྡོམ་ལྟ་བུར། སྔོན་བྱོན་གྱི་རྒྱལ་བ་སྲས་བཅས་དང་། མཛད་འཕྲིན་གྱིས་ས་གསུམ་ཁྱབ་ན་ཡང་། སྐུ་མི་བཞུགས་མཚན་ཙམ་ལྷག་མར་ལུས། དེ་ཀུན་ཀྱང་མི་རྟག་སློབ་དཔོན་ཡིན། ཞེས་གསུངས་པ་ལྟར་སྟོན་པ་བཀའ་དྲིན་ཅན་ནས་བཟུང་སྟེ། རང་རེའི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མའི་བར་གྱི་མཚན་དང་མཛད་རྗེས་དྲན་སྐབས། ད་ལྟ་ཡོད་ཡོད་འདྲ་བ་ཞིག་འཆར་ན་ཡང་བརྟགས་ཤིང་དཔྱད་པའི་ཚེ་ན་ཐམས་ཅད་མྱ་ངན་ལས་འདས་ཟིན་པས། ད་ལྟ་སྐུ་རིས་ལྟ་བུ་རྙེད་རྒྱུ་ཡོད་ན་མ་གཏོགས་གཞན་མེད་ལ། སྟོན་པ་མཉམ་མེད་ཤཱཀྱ་སེང་གེ་མཆོག་གི་སྤྲུལ་སྐུའི་རྣམ་པར་བསྟན་པ་མཚན་དང་དཔེ་བྱད་ཀྱིས་བརྒྱན་པའི་བདག་ཉིད་ཅིག་བྱུང་ཡང་། ད་ཆ་བཅོམ་ལྡན་འདས་ཀྱི་གདུང་རུས་ཆུང་ངུ་ཞིག་འཕགས་ཡུལ་གྱི་གནས་ཆེན་ས་ར་ན་ཐི་དང་དེ་མིན་གནས་འགའ་ཞིག་ལ་ཡོད་པ་མཇལ་སྐབས་སེམས་སྐྱོ་ལྷང་ངེ་བ་ཞིག་འོང་རྒྱུ་འདི་ལས་གཞན་མེད། སྐུ་ལ་རུས་པ་ཁྲག་མེད་ན་རིང་བསྲེལ་ཡོད་པར་ག་ལ་འགྱུར་ཞེས་པའི་ལུང་ཞིག་འབྱུང་ཡང་གདུལ་བྱ་ཐུན་མོང་བའི་སྣང་ངོར་སྐུ་རུས་དངོས་སུ་མཇལ་རྒྱུ་ཡོད། དེ་བཞིན་དུ་སྟོབས་འབྱོར་གྱིས་གྲགས་པའི་རྒྱལ་བློན་སོགས་ལོ་རྒྱུས་ཀྱི་ཕྲེང་བ་ངོམ་ཆེ་ཡང་། མ་བརྟགས་ན་ཡོད་ཡོད་འདྲ་བ་ལ་ཁམས་གསུམ་དུ་འཐོར་ཏེ་ཤུལ་ན་མེད་ཅེས་འཇིག་རྟེན་འདིར་སྔར་བྱུང་བའི་རྒྱལ་པོ་དང་། ད་རྒྱལ་ཁབ་ཁག་གི་དབུ་ཁྲིད་ལྟ་བུ་བྱས་རྗེས་བཟང་ངན་ཅི་འདྲ་ཞིག་ཡོད་རུང་། ཐམས་ཅད་ད་ལྟ་དྲན་པའི་ཡུལ་ཙམ་དང་ལོ་རྒྱུས་ཀྱི་ཁོངས་སུ་ཚུད་པ་ཙམ་ཞིག་མ་གཏོགས་དངོས་སུ་མཛུབ་མོ་འཛུགས་ཡས་མེད་པ་མ་ཟད། དེ་ཚོའི་བུ་རྒྱུད་ཚུན་ཆད་མང་པོ་ཞིག་ཀྱང་འདས་ཟིན། ས་ཡི་གོ་ལ་འདི་ཆགས་ནས་མི་ལོ་དུང་ཕྱུར་40་ལྷག་ཙམ་སོང་ཞིང་། དེའི་ནང་སྲོག་ཆགས་གྲུབ་ནས་མི་ལོ་དུང་ཕྱུར་བཅུ་གྲངས་ཙམ་དང་། མི་ཡི་འགྲོ་བ་ཆགས་ནས་ལོ་འབུམ་ཡས་མས་ཤིག་བཤད་ཀྱི་ཡོད་པའི་ནང་ནས། ད་ལྟ་བར་དུ་མིའི་གྲངས་འབོར་དེ་སྙེད་ཅིག་བྱུང་ཡང་། སྔར་བྱུང་ཟིན་པའི་མི་དང་སྲོག་ཆགས་ཤི་མི་དགོས་པར་བསྡད་པ་གཅིག་ཀྱང་མེད། ད་ལྟ་རང་རེ་མངོན་སུམ་གྱི་སྤྱོད་ཡུལ་དུ་ཡོད་བཞིན་པའི་ཕ་མ་དང་དགྲ་གཉེན་བར་མའི་ཚོགས་ཐམས་ཅད་ཀྱང་། གཉེན་ཉེ་དུ་འཁོར་གཡོག་འདུས་པ་ཡང་། ཀློང་ཆེན་པོའི་ཤིང་ལོ་སྤུངས་པ་འདྲ། དར་ཅིག་ནས་རི་ལུང་ཀུན་ཏུ་འཐོར། སླར་མི་འཛོམས་འདུས་པའི་ཐ་མ་ཡིན། ཞེས་གསུངས་པ་ལྟར་ལོ་100་ཚུན་ཆད་ལ་ད་ལྟ་ཡོད་པའི་མི་གཅིག་ཀྱང་མི་ལྷག་ལ། རང་རེ་ད་ལྟ་གང་དུ་གནས་པའི་ས་འདིར་མི་ཐོག་གསར་བ་ཞིག་འཚོ་སྡོད་བྱེད་པའམ། དེ་མིན་གྱང་ཁོག་ཟང་ཟིང་གྱུར་ཏེ། གནས་འདིར་སྔ་མོ་ལོ་100འི་གོང་ལ་བོད་ཀྱི་ཏཱ་ལའི་བླ་མས་ནང་ཆོས་འཆད་སྤེལ་གྱི་བྱ་བ་བྱས་ཚུལ་ལྟ་བུའི་ལོ་རྒྱུས་ཤོད་རྒྱུ་ཙམ་མ་གཏོགས་གཞན་མི་འོང་བར་ཐག་ཆོད། ལོ་100་གི་ནང་དེར་སུ་ཞིག་སྔོན་དུ་འགྲོ་མིན་བཤད་ཐུབ་མཁན་མེད་ཅིང་། སྤྱིར་བཏང་རྒན་པ་རྣམས་སྔོན་དང་གཞོན་པ་དེའི་རྗེས་སུ་འགྲོ་མཁན་ཡིན་ཁུལ་བྱེད་ཀྱང་ངེས་གཏན་ཅི་ཡང་མེད་པ་ཤེས་གསལ་ཡིན་པས། སྐྲ་དཀར་ཞིང་གཞུ་ལྟར་གུག་པ་ཡི་རྒན་འཁོགས་ཀྱི་ཕ་མས་འདར་བཞིན་དུ་བུ་ལང་ཚོ་ཅན་གྱིས་དེར་འདེབས་ན་རྒན་གཞོན་གྱི་རིམ་པ་སུ་ཡིས་བརྩི་ཞེས་གསུངས་པ་ལྟར། དེང་སང་མཐོང་ཆོས་སུ་ཕྲུ་གུ་ལྷ་ཕྲུག་ལྟ་བུ་དེ་རྣམས་ལ་སྔོན་དུ་དྲངས་ནས་ཕ་མ་རྒན་རྒོན་གཉིས་འདར་ཁྲིག་ཁྲིག་གི་ངང་ནས་ཕྱིན་ཆད་བྱེད་དགོས་པ་མང་པོ་འབྱུང་བཞིན་པ་ལྟར་རེད། སྔར་གྱི་ལོ་རྒྱུས་དང་ ད་ལྟའི་མྱོང་བ་གང་ཐད་ནས། སྐྱེ་བའི་ཐ་མར་འཆི་བར་ངེས་པས། གསུང་རྒྱུན་ལ་ཇི་ལྟར་འབྱུང་བ་བཞིན། ཚེ་དཔག་མེད་ཀྱི་ཚེ་ཡི་དངོས་གྲུབ་གནང་། གསང་བདག་ཕྱག་ན་གི་རྡོ་རྗེས་དགའ་གསུངས། སྨན་པའི་རྒྱལ་པོས་སྨན་བྱིན་ན་ཡང་། འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ། ཆོས་དང་འཇིག་རྟེན་གྱི་ནུས་མཐུ་དང་དབང་ཤུགས། དཔུང་སྟོབས། རྒྱུ་ནོར་དང་འཇམ་པོའི་བསླུ་བྲིད་ལ་སོགས་པའི་ཐབས་ཤེས་གང་གིས་ཀྱང་ཟློག་ཐབས་མེད། དེ་ནས་རྒྱུ་མཚན་གཉིས་པ་ཚེ་ལ་སྣོན་པ་མེད་ཅིང་འགྲིབ་བྱེད་བར་མ་ཆད་དུ་ཡོད་པས་ཀྱང་ངེས་པར་འཆི་བ་ཞེས་པ་ནི། ཚེའི་ཚད་ནི་ལུས་ཀྱིས་བསྐྱེད་ཀྱང་ཇི་ཙམ་འཕེལ་བའི་བར། འཚོ་བར་རྐྱེན་གཞན་མང་པོ་བལྟས་དགོས་པ་དང་། ཚེ་ཚད་གང་ཡོད་དེ་ལ་གསར་དུ་སྣོན་དཀའ་ཞིང་། ཚེ་སྒྲུབ་པ་དང་སྲོག་བླུ་གཏོང་བ་སོགས་ཀྱི་བསོད་ནམས་འཕེལ་བའི་རྐྱེན་བྱེད་པ་དང་སྨན་དཔྱད་འཕྲོད་བསྟེན་སོགས་ལ་བརྟེན་ནས་ཚེ་རིང་དུ་སོང་བའི་ཁྱད་པར་ཡོད་མོད། ཧ་ཅང་གིས་ཚེ་རིང་དུ་གཏོང་ཐབས་དཀའ་སྟེ། དཔེར་ན། དེ་རིང་གི་ཉིན་མོ་འདི་ནས་ལོ་40་ཐམ་པ་འཚོ་བར་ངེས་པའི་མི་ཞིག་ཡིན་རུང་། ཆུ་ཚོད་དང་ཉིན་ཞག་དང་བདུན་ཕྲག་དང་ཟླ་བ། ལོ་གི་བར་སོགས་ཆུ་ཚོད་སྐར་ཆ་རེ་རེ་བཞིན་ནས་སོས་དལ་དུ་མི་སྡོད་པར་མི་ཚེ་རྫོགས་བཞིན་འགྲོ་བས། སྐར་ཆ་རེ་རེ་སོང་རིམ་བཞིན་ནས་ལོ་40་ཐམ་པ་མི་ཚང་བར་ཇེ་ཉུང་དུ་འགྲོ་བས་ཚེ་ལ་སྣོན་པ་མེད་ཅིང་འགྲིབ་བྱེད་བར་མ་ཆད་དུ་ཡོད་པའི་ཆ་ནས་ངེས་པར་འཆི་བ་བསམ་དགོས། དེ་ནས་རྒྱུ་མཚན་གསུམ་པ། གསོན་པའི་ཚེ་ན་ཡང་ཆོས་བྱ་ལོང་མེད་པར་ངེས་པར་འཆི་བ་བསམ་པའི་ཚུལ་ནི། ཚེ་ལྷག་ལོ་40་50་ལྟ་བུ་ཡོད་ཀྱང་ཉིན་རེ་བཞིན་ནས་སོ་སོ་རང་ཉིད་ཀྱིས་ཆེད་དུ་གཉེར་ནས་རྩོལ་བ་བྱས་ཏེ་འཕྲོ་བརླག་མི་འགྲོ་བར་མ་བྱས་ན། མི་ཚེ་དེ་ཙམ་ཡོད་པ་ཁོ་ནས་ཆོས་བྱ་རྒྱུ་འོང་མི་འོང་ཐེ་ཚོམ་ཡིན། རང་གི་ངང་གིས་ཆོས་འགྲུབ་རྒྱུ་ཞིག་མེད་སྟབས། རྗེ་གུང་ཐང་བས། དམ་ཆོས་བྱ་རྒྱུ་མ་དྲིས་20་ཐལ། བྱེད་དོ་བྱེད་དོའི་ངང་ལ་20་ཐལ། མ་བྱུང་མ་བྱུང་ཟེར་བཞིན་ཅི་ལྷག་ཐལ། མི་ཚེ་སྟོང་བར་ཟད་པའི་རྣམ་ཐར་ཡིན། ཞེས་གསུངས་པ་དེ་རང་རང་རེ་ཕལ་མོ་ཆེ་གི་ཐོག་ཏུ་བབས་ཤིང་། གཞོན་དུས་ལོ་20་སྐོར་ཞིག་སེམས་ཀྱི་གཏིང་ནས་ཆོས་དྲན་ཐུབ་དཀའ་བ་དང་། དེ་ནས་20་སྐོར་གཅིག་གི་རིང་ལ་བྱའོ་བྱའོ་སྙམ་པའི་ངང་ནས་འགྲོ་ཞིང་། དེ་རྗེས་ལོ་50་སྐོར་ཞིག་ནས་རིམ་བཞིན་དབང་པོ་ཅུང་ཟད་འགྲིབ་འགོ་ཚུགས་ཏེ་ནུས་པ་ཆུང་བ། ཞུམ་པ་སྐྱེ་བའི་ངང་ནས་ཚེ་གི་མཐར་ལ་གཏུགས་འགྲོ། ང་རང་གི་མི་ཚེ་ལ་མཚོན་ན། ལོ་བཅུ་གྲངས་ཙམ་གྱི་བར་ལ་གལ་ཆེ་ཤོས་རྩེད་མོར་གཡེང་ཞིང་། དེའི་སྐབས་རྩེད་མོ་རྩེ་རོགས་སུ་ནོར་བུ་གླིང་གའི་སྐེད་པ་དང་རྩེ་གི་སྐེད་པ་ཡོད་པ་དེ་རྣམས་རྩེད་མོ་རྩེ་མཁན་མཁས་པོ་དང་། དྲིན་ཆེན་པོ་ཡིན། བླ་བྲང་སྟེང་གི་སྐེད་པ་ཞིག་ཡོད་པ་དེས། ཁོར་བསྡུས་གྲྭའི་ཁ་དོག་དཀར་དམར་གྱི་རྟགས་གསལ་བཏང་ནས་དེ་དུས་ང་ལོ་བདུན་བརྒྱད་ཙམ་ལ་སླེབས་ནས་ཁ་དོག་དཀར་དམར་ཤེས་ཀྱི་མེད་པས་དཔེ་ཆ་མ་བལྟས་ན་འགྲིག་མ་སོང་སྙམ་དུ་ང་རྒྱལ་དང་སེམས་ཤུགས་ཕྲན་བུ་སྐྱེས་བྱུང་། ལོ་15་16་ཙམ་ལ་སླེབས་ནས་གྲོ་མོར་འགྲོ་སྐབས་ཙམ། ལམ་རིམ་ལ་ཅུང་ཟད་བསམ་བློ་འཁོར་ཞིང་། དེ་དང་ཆབས་ཅིག་བོད་དུ་རྒྱ་མི་ཐོག་མར་སླེབས་འགོ་ཚུགས་ཏེ་ལོ་24་25་བར་དུ་ཕྱོགས་གཅིག་ནས་དཔེ་ཆ་ལ་ལྟ་བ་དང་ཕྱོགས་གཅིག་ནས་རྒྱ་མི་དང་མཉམ་དུ་རྙོག་དྲའི་ངང་ནས་ཆོས་ཉམས་ལེན་གཤའ་མ་ཞིག་བྱ་མ་ཐུབ། 1959་གི་ལོ་དེར་རང་ལོ་25་སོན་ནས་རྒྱ་གར་དུ་བཙན་བྱོལ་བྱས་ཏེ་འཁོད་རྗེས་དཔེ་ཆ་ལ་གང་འཚམ་བལྟས་ཤིང་ལྷག་པར་ལེགས་བཤད་གསེར་ཕྲེང་ལ་སོགས་པ་གཞུང་ཆེན་ཁག་ལ་སླར་ཡང་ལྟ་སྐྱོར་བྱས་པ་ཡིན། དེ་མིན་སང་སང་ངང་མི་ཚེ་འགྲོ་བཞིན་པ་འདི་ལྟར་རེད། རང་ངོས་ནས་སྡུག་རུས་ཐུག་པའི་ཉམས་ལེན་བྱ་བསམ་པ་ཙམ་ལས་ལག་ལེན་འཁེལ་ཐུབ་མེད་ན་ཡང་བློ་བོགས་སྤྲོད་རྒྱུ་གང་ཡོད་ཅེ་ན། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་བཀྲ་ཤིས་ལྷུན་པོར་ཕེབས་ཏེ་ཕྱོགས་གཅིག་ནས་བཀྲ་ཤིས་ལྷུན་པོའི་ཨར་ལས་ཀྱི་འཛུགས་སྐྲུན་གནང་བ་དང་ཕྱོགས་གཞན་ནས་གསར་བུ་རྣམས་ལ་བསྡུས་གྲྭ་ནས་བཟུང་སྟེ་དཔེ་ཁྲིད་གནང་རྒྱུ། ཡང་ཕྱོགས་ཕྱོགས་སུ་སློང་མོར་བཏང་ནས་མཐུན་རྐྱེན་འཚོལ་སྒྲུབ་ཀྱིས་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་གསར་བཞེངས་ཀྱི་ཆེད་དུ་འབད་བརྩོན་ལྷུར་བཞེས་གནང་ཞིང་། དེ་སྐབས་སློབ་མ་འགའ་ཞིག་བྱ་བྲལ་ལ་འགྲོ་བར་ཞུས་པས་ཐུགས་ཕམ་བྱུང་སྟེ། ངས་སྔར་གངས་ཅན་རི་ཁྲོད་དུ་དོན་མྱོང་བྱ་མྱོང་གི་བྱ་བྲལ་བྱས་ཏེ་སྒོམ་རང་བརྒྱབ་ནས་བསྡད་པའི་དུས་ཚོད་བྱུང་བ་དེ་མུ་མཐུད་ཡོད་ན་ད་ཚོད་རྟོགས་པ་གང་ལ་གང་འཚམ་སྐྱེས་ཡོད་ཚོད་མོད། ད་སྒྲུབ་པ་ཉམས་ལེན་བྱ་རྒྱུ་དེ་བློས་བཏང་ནས་གདུལ་བྱ་ཅི་རིགས་པར་ཕན་པའི་བསམ་བློས་བཀྲ་ཤིས་ལྷུན་པོའི་དགོན་པ་འདི་བཞིན་འཛུགས་སྐྲུན་བྱ་རྒྱུའི་བྲེལ་བར་ཞུགས་ཏེ། མི་ཚེ་གཏོང་བཞིན་ཡོད་པས་ཁྱོད་ཚོས་ཉམས་རོལ་མ་བྱས་ན་ཐབས་སྡུག་ཡིན་ཚུལ་གསུངས་བཞིན་འདུག་པ་དེས། ང་རང་ངོས་ནས་ཀྱང་ཁ་ཏོན་དགེ་སྦྱོར་ཁོ་ནར་བརྩོན་ཏེ་མཐའ་གཅིག་ཏུ་སྒྲུབ་པ་ཉམས་ལེན་བྱེད་མ་ཐུབ་ན་ཡང་། གཞིས་བྱེས་བོད་མི་མང་པོས་རྒྱལ་བ་རིན་པོ་ཆེ་ཡོད་སྙམ་པའི་སྐྱོ་རོགས་ཤིག་འོང་བས་མིང་ཞིག་ཁྱེར་ནས་སྡོད་པ་དེ་ག་ཙམ་གྱིས་ཕན་ཐོགས་ཡོད་པ་དང་སྤྱི་ལ་ཕན་པ་ཞིག་བྱུང་ན། དེ་ཡང་ཆོས་ཡིན་པར་བསམ་ནས་སྡོད་རྒྱུའི་སེམས་ཤུགས་བསྐྱེད་པ་ཡིན། གང་ལྟར་དེ་ལྟ་བུའི་ངང་ནས་བྱ་ལོང་བྱེད་ལོང་མེད་པར་མི་ཚེ་ཟད་འགྲོ་བས་སྐྱེ་བོ་གང་ཞིག་ཚེ་ཚད་60་ཁ་རལ་དུ་བྱེད་པ་བཞིན་ཐུབ་ན་ཡང་དབུགས་འབྱུང་རྔུབ་21000་གི་ཕྱག་རེ་མཛད། ཞག་30ཡི་ཟླ་བ་མཛེས། ལོ་དེ་འདྲ་12ལ་ལོ་སྐོར་དུ་མིང་བཏགས་པ་ལྔ་ཙམ་སོང་བ་ན། ཚེའི་ཚད་ཡང་བཏུས་པའི་རྒྱ་ཆེར་རོལ་བ་ལས། སྲིད་གསུམ་མི་རྟག་སྟོན་ཀའི་སྤྲིན་དང་འདྲ། འགྲོ་བའི་སྐྱེ་འཆི་གར་ལ་ལྟ་དང་མཚུངས། འགྲོ་བའི་ཚེ་འགྲོ་ནམ་མཁའི་གློག་འདྲ་སྟེ། རི་གཟར་རྦབ་ཆུ་བཞིན་དུ་མྱུར་མགྱོགས་འགྲོ། ཞེས་ཚེ་སྐད་ཅིག་ཀྱང་མི་སྡོད་ལ། ཟས་ནོར་ལྟ་བུ་སྔོན་མ་རྣམས་རིམ་གྱིས་ཟད་ཀྱང་སླར་གསར་བ་བསྣན་དུ་ཡོད་པ་ལྟ་བུ་མ་ཡིན་པར། ཚེ་ཟད་པ་ལ་གསར་དུ་སྣོན་རྒྱུ་མེད་པས་སྤྱོད་འཇུག་ལས་ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་དཀོན་འགྱུར་ཞིང་། སྣོན་པའང་གུད་ནས་འོང་མེད་ན། བདག་ལྟ་འཆི་བར་ཅིས་མི་འགྱུར། ཞེས་སོགས་དཔེ་དང་གཏན་ཚིགས་ཀྱི་སྒོ་ནས་ལེགས་པར་བསམས་ཏེ། ངེས་པར་འཆི་བ་འོང་བ་ཐག་མ་ཆོད་ཀྱི་བར་དུ་བསྒོམ་མོ། དེ་ལྟར་ངེས་པར་འཆི་བ་ཡིན་ཚུལ་རྒྱུ་མཚན་གསུམ་གྱི་སྒོ་ནས་བཤད་པའི་མཇུག་ཏུ་ཆོས་བྱ་དགོས་པར་ཐག་གཅོད་དགོས་པར་གསུངས། ནམ་འཆི་ངེས་པ་མེད་པའི་ཚུལ་བསམ་པ། གཉིས་པ་ནམ་འཆི་ངེས་པ་མེད་པའི་ཚུལ་བསམ་པའི་ས་བཅད། གཉིས་པ་ནི་དེ་ལྟར་བསྒོམས་པས་མཐར་འཆི་བ་ལས་མ་འདས་མོད། རེ་ཞིག་དགྲ་འདུལ་གཉེན་སྐྱོང་གི་བྱ་བ་དང་ཆོས་སྒྲུབ་པའི་ཕན་ཡོན་སོགས་རྩོལ་བ་བྱས་ཏེ་མཐར་ཅི་ཞིག་བྱའོ་སྙམ་ན། ཁམས་གསུམ་གྱི་སེམས་ཅན་རྣམས་ལ་ཚེ་ཚད་རེ་བཤད་ཀྱང་དེ་རང་མཐའ་ལ་བཤད་པ་བཤད་པ་བཞིན་དུ་ཐུབ་པའི་ངེས་པ་ནི་སྒྲ་མི་སྙན་པ་མ་གཏོགས་པ་ལ་ནི་མེད་ལ། ཁྱད་པར་དུ་འཛམ་བུ་གླིང་བ་རྣམས་ནི་མཛོད་ལས། འདི་ན་མ་ངེས་ཐ་མ་ནི། ལོ་10དང་པོ་དཔག་ཏུ་མེད། ཅེས་ངེས་པ་ཤིན་ཏུ་ཆུང་བར་བཤད་ཅིང་། བཤད་པ་ལྟར་རང་རང་གི་དངོས་སུ་མཐོང་བ་སྔོན་ཆད་རང་ལས་གཞོན་པ་མང་བ་ཞིག་ཤི་སོང་ཞིང་། ད་ལྟ་རང་ལས་རྒན་པ་མང་པོ་ཞིག་འདུག་པས། དེ་དག་གི་སྔོན་དུ་བདག་མི་འཆི་བའི་ངེས་པ་ག་ལ་ཡོད། ཚོམས་ལས་སང་དང་འཇིག་རྟེན་ཕྱི་མ་གཉིས་སྔོན་དུ་གང་འོང་གཏོལ་མེད་པས་སང་གི་ཚེ་ལ་མ་འབད་པར་ཕྱི་མའི་དོན་ལ་འབད་པར་རིགས་ཞེས་སང་གི་ཚེས་གྲངས་དང་འཇིག་རྟེན་ཕྱི་མའི་བར་སྲིད་གཉིས་སྔོན་ལ་གང་འགྲུབ་ཁ་ཚོན་མི་ཆོད། དེས་ན་ནམ་འཆི་ངེས་མེད་བསམ་པ་འདི་ལ། དང་པོ་སྤྱིར་འཛམ་བུ་གླིང་བའི་ཚེ་ལ་ངེས་པ་མེད་པ་དང་། ཡང་སྒོས་སྙིགས་དུས་ཀྱི་ཚེ་ལ་ངེས་པ་མེད་པ། གཉིས་པ་འཆི་རྐྱེན་མང་པོ་ཞིག་འོང་ཞིང་གསོན་རྐྱེན་ཤིན་ཏུ་ཉུང་བས་ནམ་འཆི་ལ་ངེས་པ་མེད་པ། གསུམ་པ་ལུས་ཤིན་ཏུ་ཉམ་ཆུང་བས་ཀྱང་ནམ་འཆི་ལ་ངེས་པ་མེད་པ་བཅས་རྒྱུ་མཚན་གསུམ་གསུངས་པའི་དང་པོ་ནི། དཔེར་ན། སྐྱེ་བོ་དུ་མ་ཞིག་དུས་ཡུན་ངེས་ཅན་གྱི་རིང་ནང་མཉམ་དུ་འཛོམས་ཏེ་ཆོས་དང་འཇིག་རྟེན་གྱི་བྱ་བ་འདི་དང་དེ་སྒྲུབ་ཀྱི་འཆར་གཞི་ཞིག་འགོད་ཁུལ་བྱས་ན་ཡང་། དོན་དུ་རེ་བ་ཁོ་ནའི་ཐོག་ནས་ཚོད་དཔག་གི་དུས་ཡུན་དེའི་རིང་བར་ལ་འཚོ་བར་ངེས་པ་ལྟ་བུའི་མཐུན་རྐྱེན་འཛོམས་མཁན་གྱི་རྒྱུ་མཚན་འགའ་ཤས་ལ་བརྟེན་ནས་དེ་རིང་འཆི་མི་འོང་སྙམ་པ་ཞིག་ཙམ་ལས། ད་ལྟ་ཡོད་པའི་མི་ཞིག་དོ་དགོང་མི་འཆི་བའི་འགན་གཙང་མ་ལེན་ཐུབ་མཁན་སུ་ཡང་མེད་པ་ནི། གཟུགས་གཞི་བདེ་ཐང་ཡིན་རུང་གློ་བུར་རྐྱེན་དབང་གིས་གྲོངས་འགྲོ་བ་དེ་སྙེད་ཅིག་འབྱུང་བས་ཤེས་ནུས་པ་དང་། གྲོང་པ་ཡར་མར་ཅི་རིགས་ནས་སྐྱེ་བོ་སྣ་ཚོགས་གྲོངས་འགྲོ་བ་ཡང་ཡང་མཐོང་ཐོས་སུ་གྱུར་ཀྱང་། དེ་རྣམས་གང་ཟག་གཞན་ལ་འོང་རྒྱུ་ཞིག་བྱུང་བ་མ་གཏོགས། ཉིན་གཅིག་རང་སྟེང་དུ་འབབ་ངེས་པའི་བསམ་བློ་མི་འཁོར་མོད། དོན་དུ་ནམ་འཆི་ལ་ངེས་པ་མེད་པ་འདྲ་འདྲ་ཡིན། གཉིས་པ་འཆི་བའི་རྐྱེན་ནི་མང་ལ་གསོན་པའི་རྐྱེན་ནི་ཉུང་སྟེ། ལ་ལ་དག་ཟས་བཅོས་སྨན་བཅོས་སོགས་ཐབས་མང་པོའི་སྒོ་ནས་གསོན་པའི་རྐྱེན་མང་ངོ་སྙམ་ན། རིན་ཆེན་ཕྲེང་བ་ལས་འཆི་བའི་རྐྱེན་ནི་མང་པ་སྟེ། གསོན་པ་ཡི་ནི་ཅུང་ཟད་ཅིག། དེ་དག་རྣམས་ཀྱང་འཆི་བས་ཡང་དེ་བས་རྟག་ཏུ་ཆོས་མཛོད་ཅིག། ཅེས་ཟས་མ་འཕྲོད་པ། སྨན་ལོག་པ། གནས་ཁང་རྡུབ་པ། དྲི་ཞིམ་ཞིག་པ། མཛའ་བས་བསླུས་པ་ལ་སོགས་པ་གསོན་པའི་རྐྱེན་འཆི་རྐྱེན་དུ་འགྱུར་བ་ཤིན་ཏུ་མང་། སྤྱིར་བཏང་མིའི་ལུས་འདི་རྫས་དང་འཕྲོད་བསྟེན་སོགས་ཀྱི་ཆ་རྐྱེན་ལ་བརྟེན་ནས་ད་ཆ་ཚེ་ལོ་100ཙམ་ཐུབ་པའི་ཚད་གཞིར་སླེབས་ལ་ཉེ་ཡང་། གསོན་པོར་གནས་པའི་རིང་དེར་བདེ་སྐྱིད་ལྡན་པའི་ཐོག་ནས་ཡུན་དུ་འཚོ་བའི་ཆེད་དུ་གོ་སྒྲིག་བྱས་པའི་ཆ་རྐྱེན་མང་པོ་ཞིག་བསྐྲུན་པ་དེ་རྣམས་གསོན་པའི་རྐྱེན་དུ་མ་སོང་བར། འཆི་བའི་རྐྱེན་དུ་འགྲོ་བ་དུ་མ་ཞིག་འབྱུང་བཞིན་པ་དེ་རང་རེ་གསོན་པོར་འཚོ་བའི་མཐུན་རྐྱེན་ལ་བརྩི་བའི་ཁ་ཟས་ལྟ་བུར་མཚོན་ན། ལུས་ཟུངས་གསོ་ཞིང་བདེ་བར་འཚོ་བྱེད་ཀྱི་རྒྱུ་ཐུན་མོང་མ་ཡིན་པ་ཞིག་ཡིན་ན་ཡང་། ནད་རིགས་དུ་མ་ཟས་མ་འཕྲོད་པའི་རྐྱེན་ལས་བྱུང་སྟེ་འཆི་རྐྱེན་བྱས་པ་མཐོང་ཆོས་སུ་གྲུབ་ཁར། དེང་སང་ཕྱི་རྒྱལ་ཁག་ཏུ་ཟས་རིགས་དང་སྨན་རིགས་འདྲ་མིན་སྣ་ཚོགས་རྣམས་འཕྲོད་བསྟེན་ལ་ཕན་ཐོགས་ཧ་ཅང་ཆེ་ཚུལ་གྱི་དྲིལ་བསྒྲགས་ཤུགས་ཆེ་བྱས་རྗེས། ཡང་ལོ་ཤས་ཀྱི་མཚམས་ནས་ཟས་རིགས་དང་སྨན་རིགས་དེ་གའི་འཕྲོད་བསྟེན་ལ་གནོད་ཚུལ་གྱི་དྲིལ་བསྒྲགས་བྱ་དགོས་འབྱུང་བ་ལྟ་བུ་དང་། དུས་རབས་གསར་བའི་ནང་འདིར་འགལ་རྐྱེན་ད་དུང་སྣོན་མ་མང་པོ་སླེབས་པ། དཔེར་ན། རང་རེའི་དུས་ཚོད་ཐུང་ངུའི་ནང་ལ་ཕན་ཚུན་འབྲེལ་གཞི་ཚེགས་མེད་འབྱུང་ཆེད་སྣུམ་འཁོར་དང་མེ་འཁོར། གནམ་གྲུ་ལ་སོགས་པ་ལ་བརྟེན་ནས་མྱུར་དུ་བདེ་འགྲུལ་ཐུབ་པའི་རེ་བ་བརྒྱབ་ཀྱང་། གནམ་གྲུའི་ནང་འགྲོ་སྐབས་སྒོ་དེ་བརྒྱབ་པ་དང་། འོ་ད་སྡིག་པ་ཞིག་བྱུང་ནའང་ཚར་སོང་སྙམ་པ་ཞིག་མ་གཏོགས་གང་ཡང་བཤད་རྒྱུ་མི་འདུག་ཅིང་། འགྲུལ་འཁོར་ལམ་ཁར་བརྡབ་ཆག་གིས་ལུས་དུམ་བུར་དུམ་བུར་བྱས་ཏེ་འཐོར་ཞིག་ཟེར་བ་ཞིག་གློ་བུར་དུ་བྱུང་བ་ཡང་ཡང་སྣང་ལ། དེ་ཚོ་བདེ་བར་འཚོ་ཞིང་གསོན་པའི་རྐྱེན་ཡིན་རུང་འཆི་རྐྱེན་གྱི་གཙོ་བོ་ཞིག་ཏུ་འགྱུར་བ་ལྟ་བུ། གང་ལྟར་དེང་སང་གི་མི་ཚེའི་སྐྱེལ་སྟངས་ལ་བསམ་ན། གསོན་པའི་རྐྱེན་དང་། འཆི་བའི་རྐྱེན་རི་འཛིངས་ནས། གསོན་རྐྱེན་མང་པོ་ཞིག་འཆི་རྐྱེན་དུ་འགྲོ་བ་དེ་ལྟར་སྣང་། གསུམ་པ། ལུས་ཤིན་ཏུ་ཉམ་ཆུང་བས་ཀྱང་ནམ་འཆི་ལ་ངེས་པ་མེད་དེ། ལུས་དེ་ལྕགས་ལས་གྲུབ་པ་ལྟ་བུ་ཞིག་སྲ་ཞིང་མཁྲེགས་པ། འགྱུར་བ་མེད་པ་ཡིན་ཞིག་ཡིན་རྒྱུ་ལྟ་ཞོག་ཐོག་མར་མངལ་དུ་ཉིང་མཚམས་སྦྱར་ནས་ཕ་མའི་ཁུ་ཁྲག་ལས་གྲུབ་སྐབས་རྫས་རིགས་མི་འདྲ་བ་ཁྲག་ཁྲིག་མང་པོ་ཞིག་ཡོད་པ་དང་། དེ་འདྲའི་རྫས་རིགས་མི་འདྲ་བ་མང་པོ་དེ་ཕྱི་རོལ་གྲངས་ཅན་པའི་བཤད་ཚུལ་དང་ཕྱོགས་ཙམ་མཚུངས་པར་མངོན་ཏེ། རང་རེའི་ལུས་ཀྱི་སྤྱི་གཙུག་ནས་རྐང་མཐིལ་བར་གྱི་ཆ་ཤས་སྐྲ་རྐང་རེ་རེ་ཚུན་ཆད་ནས་ཆགས་ཚུལ་དང་། རྫས་རེ་རེ་གི་ལས་ཀ་བྱེད་སྟངས་དེ་རྣམས་དེང་སང་གི་སྨན་པས་འགྲེལ་བཤད་རྒྱག་སྐབས། ཐོག་མར་ཁུ་བའི་ནང་ན་རྫས་ཀྱི་ནུས་པ་ཇི་ལྟར་ཡོད་མེད་སྐོར་ནས་བཤད་པས། རྫས་རིགས་མང་པོ་དེ་སྙེད་ཅིག་ལུས་ཀྱི་རྐྱེན་གྱིས་རྩ་བ་བྱས་པའི་ཐོག་ཕན་ཚུན་གཅིག་གིས་གཅིག་ལ་ལྟོས་པའི་སྒོ་ནས་ཚོགས་དགོས་པ་དང་། གཅིག་གིས་གཅིག་ལ་བརྟེན་ནས་རྫས་ཀྱི་ནུས་པ་ལ་འགྱུར་བ་འགྲོ་བ་སོགས་ཀྱི་གནས་ཚུལ་མང་པོ་ཞིག་འབྱུང་བ་རེད། དཔེར་ན། སྔོ་ལྟ་བུ་ཞིག་ཡིན་ན། ཐོག་མར་དེའི་ས་བོན་ནས་རིམ་བཞིན་ནུས་པ་སྨིན་ཏེ་འཚར་ལོངས་འབྱུང་བ་ནས། ཐ་མ་སྔོ་དེ་མ་རྙིད་ཀྱི་བར་དུ་དེའི་རྫས་ཀྱི་འགྲོ་སྟངས་ཤིག་ཡོད་པ་ལྟར། རང་རེའི་ལུས་ཀྱི་ཐོག་མ་ཕ་མའི་ཁུ་ཁྲག་ནས་འབྱུང་བ་བཞི་ལ་སོགས་པའི་རྫས་རིགས་སོ་སོའི་རྟེན་འབྱུང་གི་རང་བཞིན་ལ་བརྟེན་ནས་འཕེལ་རྒྱས་འགྲོ་ཚུལ་ཞིག་ཡོད་པ་དང་ཆབས་ཅིག་རྫས་དེ་དག་ལ་བརྟེན་ནས་སྐྱེ་བོ་རང་ཉིད་ལ་བདེ་སྡུག་གི་ཚོར་བ་ཞིག་འབྱུང་བ་དེ་ནི། ལུས་ཀྱི་ཇུས་གཏོགས་བྱས་པ་ལས་བྱུང་བས། མཐར་ཐུག་ལུས་ཀྱི་སྟེང་ནས་བསམ་བློ་གཏང་རྒྱུ་ཞིག་མ་གཏོགས་གཞན་གང་ཡང་མེད། སྤྱིར་འབྱུང་བ་དང་རྫས་དེ་རྣམས་ལུས་འཚོ་བའི་རྐྱེན་བྱེད་ཀྱང་། དེ་རྣམས་ནང་གསེས་ཕན་ཚུན་གཅིག་གིས་གཅིག་ལ་འགལ་ཟླ་བྱེད་ཚུལ་དབུ་མ་400་པ་ནས་གསུངས་པ་ལྟར། འགལ་ཟླར་གྱུར་པའི་རྫས་དུ་མ་འདུས་པ་ཞིག་ལ་གསོན་པའི་ཕུང་བོ་འཇོག་དགོས་པ་ནི། དེང་རབས་ཚན་རིག་པའི་དཔྱད་སྟོབས་ཀྱི་གྲུབ་ཆའང་ཡིན་ལ། རང་རེའི་ལུས་ཞེས་རྩ་ཆེར་གཅེས་སྐྱོང་བྱེད་པ་འདི་རང་བཞིན་གྱི་ལུས་ཀྱི་གནས་སྟངས་དེ་ཉིད་འགལ་ཟླ་མང་པོ་བསགས་པའི་རྫས་ལ་ལྟོས་དགོས་པའི་གོང་བུ་གཉོམ་ཆུང་ཞིག་ཡིན་ལ། ཕན་ཚུན་འགལ་ཟླ་ཡོད་པའི་རྫས་རྣམས་ཕན་ཚུན་ནུས་པ་ཆ་མཉམ་ཡོད་པའི་སྐབས་དེ་ལ་ལུས་བདེ་བ་དང་། འབྱུང་བ་ལ་སོགས་པ་གཅིག་མ་སྙོམས་ན་ལུས་མི་བདེ་ཞིང་། དེ་མེད་ན་འཚོ་ཐབས་ཡང་བྲལ། དེ་རྣམས་གྲ་མ་འགྲིག་པ་ཞིག་དུས་ནམ་ཡང་ཡོང་ཆོག་ཆོག་ཡིན་པས། ལུས་ཤིན་ཏུ་ཉམ་ཆུང་བས་ཀྱང་ནམ་འཆི་ལ་ངེས་པ་མེད་པར་འཇོག་པར་ཆོག་དཔེར་ན། མར་མེ་ལ་སྡོང་བུ་དང་མར་ཁུ་ལ་སོགས་པ་རང་དུ་གནས་པའི་རྐྱེན་དུ་མ་ཡོད་ཀྱང་། རླུང་བུ་ལྟ་བུས་བསྐྱོད་དེ་གློ་བུར་དུ་འཆི་བ་བཞིན། ཚེ་འཕེན་པ་མ་ཟད་ཀྱང་འབྱུང་བ་འཁྲུགས་པ། བར་དུ་གཅོད་པའི་བགེགས། ཕན་གནོད་རེས་འཇོག་ཏུ་བྱེད་པའི་གདོན་སོགས་ཉེར་འཚེ་ཤིན་ཏུ་མང་བས། བཤེས་སྤྲིང་ལས། ཚེ་ནི་གནོད་མང་རླུང་གིས་བཏབ་པ་ཡི། འཆི་ཡི་ཆུ་བུར་བས་ཀྱང་མི་རྟག་ན། དབུགས་རྔུབ་དབུགས་དབྱུང་ཉིད་ཀྱིས་ལོག་པ་ལས། སེམས་ཁོམ་གང་ལགས་དེ་ནི་ངོ་མཚར་ཆེ། ཞེས་གང་ལ་བསམས་ཀྱང་ནམ་འཆི་ཆ་མེད་པར། མྱོང་བ་ཐོན་ངེས་ཀྱི་བར་དུ་བསྒོམས་པས་རང་ལ་དགྲ་མ་རུང་བ་ཞིག་འོང་བར་ངེས་ཤིང་། དེ་གང་ལ་ཡང་འོང་མ་ངེས་ན་ཉིན་རེ་ཞིང་དོགས་ཟོན་བྱེད་དགོས་པ་དང་འདྲ་བས་གནོད་ཆེའོ། ནམ་འཆི་ངེས་མེད་གསུང་བ་འདི་ནི་ཧ་ཅང་གི་གལ་ཆེ་སྟེ། རང་རེའི་འཕྲོ་བརླག་གཏོང་མཁན་ངོ་མ་ནི་ནམ་འཆི་ངེས་མེད་བསམ་པ་དེ་ལེགས་པོ་ཞིག་མ་བྱུང་བས་ལན། ནམ་ཞིག་འཆི་བར་བསམ་པ་ཞིག་ཕལ་མོ་ཆེ་ལ་ཡོད་ཀྱང་། དེ་རིང་ད་མི་འཆི་སྙམ་པ་དེ་ཀའི་ངང་ནས་མི་ཚེ་རྫོགས་འགྲོ་བ་དང་། ད་ལྟ་རང་ཙམ་མ་ཟད་གནས་སྐབས་སྐྱོན་མི་འོང་བསམ་པའི་དབང་གིས་ཕྱི་མ་ཕན་ཆད་ཀྱི་དོན་ཞིག་བཤད་ད་བཤད་དགོས་ན་ཡང་། སྔོན་ལ་ཁ་ཚ་དགོས་གཏུགས་འདི་དང་དེ་རྣམས་བྱ་དགོས་བསམ་པ་མང་བོ་ཞིག་འབྱུང་བས། རང་རེའི་འགྲོ་སྟངས་འདི་ནི་རྗེ་གུང་ཐང་པས་ཚེ་འདིར་སྣང་གི་བྱ་བ་ཆུ་གཉེར་འདྲ། གཅིག་འཇིག་དུས་གཅིག་གིས། གཅིག་འདས་རྗེས་གཅིག་གིས་མནན་ནས་ཡོང་། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ། ད་བཙན་ཐབས་སུ་བྱས་ན་མི་ལེགས་སམ། ཞེས་དང་། རྒྱལ་མཆོག་སྐལ་བཟང་རྒྱ་མཚོས། སྐྱེས་ནས་སྐད་ཅིག་ཙམ་ཞིག་སྡོད་དབང་རང་མེད་པར། འཆི་བདག་གཤིན་རྗེའི་དྲུང་དུ་བང་རྩལ་གྱིས་རྒྱུག་པས། གསོན་པོ་ཟེར་ཡང་འཆི་བའི་ལམ་ཆེན་ལ་ཆས་འདུག་ཉེས་ཅན་གསོད་སར་ཁྲིད་པའི་སྣང་ཚུལ་འདི་སྐྱོ་བ་ཞེས་གསུངས། དེས་ན། ཡང་སྙིང་རང་རེ་འཆི་བར་ངེས་ཤིང་ནམ་འཆི་ལ་ངེས་པ་མེད་པས། ལོ་100་ཚུན་ཆད་ལ་འཇིགས་པ་ཆེན་པོ་ཞིག་འོང་རྒྱུ་ཐག་ཆོད་ཀྱང་། དེ་ནམ་འོང་ཚོད་མ་ཐིག་པ་ཞིག་ཡིན་པས། གྲ་སྒྲིག་བྱ་རྒྱུ་དེ་ཉི་མ་གཅིག་ཡིན་ན་ཡང་ཕྱིར་བཤོལ་དུ་མ་སོང་བར་ཨང་གསར་བྱས་ནས་སྡོད་དགོས་ཏེ། འཆི་བྱེད་ཀྱི་སང་ཉིན་འཆར་གྱི་བར་འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར་འཆི་བྱེད་ན་དེ་རིང་ཉིད་ནས་གྱིས་ཞེས་གསུངས་པ་ལྟར་ནམ་འཆི་ངེས་མེད་བསམ་ནས། འཆི་དེ་ད་སང་བྱ་གནངས་བྱའི་ངང་དུ་མ་ལུས་པར་འཕྲལ་མ་ཉིད་ནས་བྱ་དགོས་པར་ཐག་ཆོད་དགོས། དེ་ནས་འཆི་བའི་ཚེ་ཆོས་མ་གཏོགས་གཞན་གང་གིས་ཀྱང་མི་ཕན་པར་གསུངས་པའི་ས་བཅད་ནི་གསུམ་ལས། སྤྱོད་འཇུག་ལས། གཤིན་རྗེའི་ཕོ་ཉས་ཟིན་པ་ལ། གཉེན་གྱིས་ཅི་ཕན་བཤེས་ཅི་ཕན། དེ་ཚེ་བསོད་ནམས་ཤིག་བསྐྱབས་ན། དེ་ཡང་བདག་གིས་མ་བསྟེན་ཏོ། ཞེས་འཆི་བ་མི་རྟག་པར་གྲགས་པའི་ལམ་པོ་ཆེ་རི་གཟར་གྱི་རྦ་འདྲ་བ་དེ་ངེས་པར་འོང་བའི་དུས་ལ་བབ་པའི་ཚེ་ན། རྫས་སྔགས་ཏིང་འཛིན་དང་། ད་དཔའ་བོའི་མཚོན་གྱིས་མི་ལྡོག་ཕྱུག་པོའི་ནོར་གྱིས་བསླུ་བ་དང་། སྨྲ་མཁས་གཏམ་གྱིས་འབྲལ་དུ་མེད་ཅིང་། གཉེན་བཤེས་མང་བས་མཐའ་ནས་བསྐོར། སྟོབས་དང་ལོངས་སྤྱོད་འཁོར་ལོས་སྒྱུར་རྒྱལ་ལ། འགྲན་དུ་བཟོད་པ་རྣམས་ཀྱང་ཁྲིད་པ་དང་ཁྱེར་བའི་དབང་ལྟ་ཅི་སྨོས། མིའི་མངལ་ནས་ལྷན་ཅིག་ཏུ་འགྲོགས་པའི་ལུས་འདི་ཡང་ཅམ་གྱིས་བཞག་སྟེ། རྣམ་པར་ཤེས་པ་གཅིག་པུ་དབང་མེད་དུ་འགྲོ་བའི་ཚེ་རྗེས་སུ་འབྲང་ཞིང་། ཕན་ཐོགས་པ་ནི་སྔོན་བསགས་ཀྱི་དགེ་བ་སོགས་དམ་པའི་ཆོས་ཁོ་ན་ལས་མི་འདུག་སྙམ་དུ་མྱོང་བ་ཐོན་པར་བསྒོམ་མོ། བླུན་པོ་ལ་ལ་འཆི་བའི་ཚེ་ཆོས་ཀྱིས་ཕན་པ་དེ་འཆི་མི་དགེ་བ་ཞིག་ལ་གོ་བར་སྣང་མོད། འདི་པའི་ལུགས་ལ། མི་འཆི་བ་མ་ཡིན་ཡང་འཆི་ལུགས་མི་གཅིག་སྟེ། འཆི་བ་རབ་འཆི་བ་ལ་གྲོལ། འབྲིང་མི་འཚེར། ཐ་མ་མི་འགྱོད་བྱ་བ་བཀའ་གདམས་གོང་མའི་གསུང་ཁྲིད་ལས་བྱུང་བ་ཡིན་ནོ། འཆི་བ་འཆི་བ་ཟེར་བ་སྐད་པོ་ཆེ་སྟེ་ཐོག་ཏུ་བབས་པའི་གནས་སྐབས་ལ་ཆོས་མ་གཏོགས་རྒྱུ་ནོར་ལོངས་སྤྱོད། གཉེན་བཤེས། ཐ་མ་རང་གི་ལུས་ཀྱིས་ཀྱང་མི་ཕན་པར་གསུངས་ཏེ། རང་རེ་རྒྱུ་ནོར་ལོངས་སྤྱོད་ཇི་ཙམ་ཆེན་པོ་ཡོད་ཀྱང་ན་བའི་སྐབས་སྨན་ཁང་ལག་ཤེས་དང་། ད་སྨན་པ་མཁས་ཤིང་བསྟེན་གཏུགས་ཐུབ་པའི་ཕན་ཐོགས་ཙམ་ཞིག་འོང་ན་ཡང་། འཆི་བའི་གནས་སྐབས་སུ་སླེབས་ན་རྒྱུ་དངོས་པོའི་སྲོག་རྩ་བ་ནས་བསླུ་ཐུབ་པ་ཞིག་བྱུང་མེད་ལ། ལྷག་པར་འཆི་བའི་དུས་དེར་རྒྱུ་ཅ་ལག་མཉམ་དུ་ཁྱེར་མི་ཐུབ་པས། འཇིག་རྟེན་འདིའི་མི་འབྱོར་ལྡན་སྒོར་མོ་དུང་ཕྱུར་དང་། ད་ཁྲག་ཁྲིག་མང་པོའི་བདག་པོ་ཡིན་རུང་། དེ་ཚོ་འཆི་བའི་གནས་སྐབས་སུ་སྒོར་མོ་གཅིག་ཀྱང་ཁྱེར་དབང་མེད་པ་མ་ཟད། རང་རེ་ཕྱི་ལོ་1959འི་ཕྱི་ཟླ་3པའི་ནང་བོད་ནས་བཙན་བྱོལ་ལ་འགྲོ་སྐབས་རྒྱུ་ཅ་ལག་གིས་ཕན་ཐོགས་བྱུང་མེད་པ་ལྟར། གསོན་པའི་གནས་སྐབས་ལ་ཡང་། ད་དུང་སེམས་ཁྲལ་སྣོན་མ་ཞིག་དང་འཕྲེང་སེམས་ཤུགས་ཆེན་པོ་འོང་རྒྱུ་མ་གཏོགས་རླབས་ཆེ་བའི་ཕན་ཐོགས་མེད་པ་ཤེས་གསལ་རེད། དེ་བཞིན་གྲོགས་པོ་གྲོགས་མཆེད་བློ་བཀལ་ཐུབ་པ་དང་། བཟའ་མི་བཟའ་ཚང་སོགས་ད་གཉེན་བཤེས་ཇི་ཙམ་ཡོད་ཀྱང་མིག་ཆུ་ཙར་ཙར་ངང་ནས་ལྷག་རྒྱུ་མ་གཏོགས་འགོག་མི་ཐུབ་ཅིང་། ནད་པ་གྲོངས་མཁན་དེ་དང་མཉམ་དུ་འགྲོ་རྒྱུའང་མེད། དེ་རྣམས་རང་རེས་སྡུག་མཉམ་མྱོང་བྱས་ཏེ་དཀའ་ལས་རྒྱག་སྐབས་ལྟ་བུར་ཕན་ན་ཡང་། འཇིག་རྟེན་ཕྱི་མར་འགྲོ་བའི་དུས་ཚོད་དེ་ལ་གཉེན་ཉེ་སུས་ཀྱང་ཕན་གྱི་ཚབ་ལ་ད་དུང་རང་གི་རྗེས་འཇུག་མང་བོ་ཞིག་ཤུལ་དུ་ལུས་ཚེ། རང་ཉིད་འཆི་བའི་དངངས་སྐྲག་ཡོད་ཁར། དེ་རྣམས་དང་བྲལ་བའི་སྐྱོ་སྣང་། དེ་ཚོའི་མི་ཚེའི་འགྲོ་སྟངས་ཇི་འདྲ་ཞིག་འོང་མིན། མགོ་ཐོན་ཨེ་ཡོང་བསམ་པ་སོགས་ཀྱི་སེམས་འཕྲེང་ཤུགས་ཆེ་འབྱུང་ལ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་རྣམས་ལ་མཚོན་ན། སྤྱིར་བཏང་བྱས་ན་སྔར་དགོན་པའི་དགེ་བསྐོས་སོགས་ཀྱི་ཚོགས་གཏམ་གྱི་རྒྱན་ལ། ལངས་ན་དཔེ་བླངས་པ་དང་འགྱེལ་ན་དཔེ་འགྱེལ་བ་ནང་བཞིན་ཡིན་ཞེས་བཤད་སྲོལ་ཡོད་པ་ལྟར། འགྲོ་བདེ་སྡོད་བདེ་དགོས་ཤིང་། བཀའ་གདམས་པའི་དགེ་བཤེས་ཚོས་དོན་ཉུང་བྱ་ཉུང་གིས་འགྲོ་སྡོད་གང་བྱེད་ཀྱང་། བྲག་རྡོག་རྡོག་ཞིག་གི་སྟེང་ནས་བྱ་རོག་འཕུར་བ་བཞིན་དགོས་པར་གསུངས་པ་ལྟར། གལ་ཏེ་ལངས་ན་གཞི་རྫོགས་པ་ཞེས་པ། ལུས་ལ་གང་འབྱར་ལྟ་བུ་ཞིག་གི་སྟབས་བདེ་བྱས་ནས་འཕྲལ་སེལ་འཚོ་ཐབས་ཙམ་ལས། ལོ་ཟླ་མང་བོ་རྩིས་སྐོར་རེ་ཀ་ཀོར་མེད་པར། གལ་ཏེ་ཡར་ལངས་པ་དེ་གིས་སོ་སོའི་ཕ་གཞིས་ལྟ་བུ་གང་ཡོད་ཡོངས་རྫོགས་ཚང་ནས་རྗེས་ཤུལ་ལྷག་རྒྱུ་མེད་པའི་དོན་ཡིན་ལ། དེང་སང་རྒྱུ་དང་གཉེན་ལ་ཆགས་རྒྱུ་མང་པོ་ཡོད་པའི་གྲྭ་བཙུན་དེ་རྣམས་འཆི་བའི་གཟུགས་བརྙན་ཙམ་རེད། ངས་རང་ལ་མཚོན་ན་ཡང་གསོན་པོའི་རིང་འདིར་རྒྱལ་བ་རིན་པོ་ཆེ་གི་དོན་ལ་སྲོག་བློས་གཏོང་གི་ཡིན་ཟེར་མཁན་ངེས་པར་འོང་ལ། སྲོག་གཏོང་ཐུབ་ཚེ་འུར་ཤོབ་བྱེད་མཁན་ཚང་མས་སྲོག་གཏོང་ཐུབ་མིན་མི་ཤེས་ཀྱང་། གང་ལྟར་རེ་ཟུང་གིས་དོན་དངོས་དུ་སྲོག་བློས་གཏོང་ཐུབ་མཁན་འོང་སྲིད་ན་ཡང་། ངས་རང་འཆི་བའི་ཉིན་མོ་དེ་ལ་རྒྱལ་བ་རིན་པོ་ཆེ་གི་དོན་དུ་སྲོག་བློས་གཏོང་ཡང་ཕན་རྒྱུ་གང་ཡང་མེད་པར། རང་མགོ་རང་གིས་བཏོན་ནས་འགྲོ་རྒྱུ་མ་གཏོགས། ང་རྒྱལ་བ་རིན་པོ་ཆེ་ཡིན། ང་ལ་སློབ་མ་ཡོད། ང་ལ་རྒྱབ་སྐྱོར་བྱེད་མཁན་ཡོད་ཟེར་ན་ཡང་མི་ཕན། རྒྱལ་ཁབ་ཁག་གི་དབུ་ཁྲིད་ཆེ་ཚད་དེ་རྣམས་ཕེབས་བཞུགས་གནང་ཡས། གང་སར་སྐུ་སྲུང་ཕྱི་རིམ་ནང་རིམ་བསྒྲིགས་ཏེ། རྒྱ་རིམ་པ་དགུ་ཟེར་བ་ལྟར་མང་པོ་འདུག་ཀྱང་། འཆི་བའི་འཇིགས་པ་ལས་སུས་ཀྱང་སྐྱོབ་མི་ཐུབ་ཅིང་། དེ་བཞིན་སྟོབས་དང་དཔུང་ལ་སོགས་པ་ཇི་འདྲ་ཞིག་ཡོད་ཀྱང་། འཆི་བ་ཐོག་ཏུ་བབས་ན་ཕན་ཐོགས་གང་ཡང་མེད་ལ། དེ་ཙམ་མ་ཟད་རང་གི་ལུས་ཀྱིས་ཀྱང་མི་ཕན་ཏེ། ལུས་འདི་མངལ་དུ་ཉིང་མཚམས་སྦྱར་བའི་གནས་སྐབས་སུ། མི་མིར་ཆགས་པ་ཞེས་པ་དེ་ནས་བཟུང་སྟེ། སེམས་ཀྱི་རྟེན་བྱས་ནས། ལུས་འཚོ་བ་དེ་སྙིང་འདིའི་ཞབས་ཞུ་བྱས་ཀྱང་། ཉིན་གཅིག་རྫོབ་དེར་སྡོད་པའི་སྐབས་སུ། ད་བར་ཤིན་ཏུ་གཅེས་པར་བཟུང་བའི་ང་ཡི་ལུས་ཞེས་དང་འདོད་གཅེས་སྤྲས་བྱས་ཏེ། འཁྱག་དོགས་ཀྱིས་གོས་གཡོག་ལྟོགས་དོགས་ཀྱིས་ཟས་བླུད། སྐོམ་དོགས་ཀྱིས་བཏུང་བ་བཏུང་། ལུས་སོས་དལ་དུ་འཚོ་ཕྱིར་གཉིད་ཉལ་རྒྱུ་ལ་སོགས་པའི་གཅེས་སྤྲས་ཆེན་པོ་བྱས་ཤིང་། ཤི་བའི་ཉིན་དེར་ ལུས་སེམས་གཉིས་པོ་ཁ་བྲལ་ཏེ་རྒྱུན་དུ་རྩ་ཤེར་བྱེད་པའི་ལུས་འདི་ལ་རོ་ཞེས་པར་འགྱུར་བས། རྗེ་བཙུན་མི་ལས། རོ་ཞེས་འཇིགས་སུ་རུང་བ་དེ། རྣལ་འབྱོར་ལུས་ཀྱི་རྩ་ན་གདའ། ཞེས་གསུངས་པ་ལྟར་རོ་ཞེས་རྣམ་རྟོག་གི་དྲི་བ་ཡོད་ཚད་བཤད་པ་དང་། བཙོག་པར་བརྩི་བ་དེ་ཕྱི་ནས་གསར་དུ་བྱུང་བ་ཞིག་མིན་པར། རང་རེས་ཧ་ཅང་འཆམ་པོ་བྱེད་པའི་ལུས་འདི་ཀ་སེམས་དང་རྟེན་བརྟེན་པའི་འབྲེལ་བ་ཆད་མ་དེ་མ་ཐག་ཏུ་རོར་གྱུར་ནས། དུས་ད་ལྟ་བར་དུ་གཅེས་སྐྱོང་བྱ་སའི་ཡུལ་དེ་དོར་རྒྱུ་ཡིན་ལ། བླ་མ་ལྟ་བུར་སྐུ་ཕུང་ཞེས་རྩ་ཆེན་པོ་བྱེད་ཀྱང་། པུར་དང་པུར་ཞེས་ཟངས་གོས་ཀྱིས་བཏུམས་ཀྱང་བསྲེག་ཁང་ནང་དུ་འཇོག་དུས་ཤིག་འོང་ངོ་ཞེས་གསུངས་པ་ལྟར་དོན་དུ་ཕལ་ཆེ་བ་མེར་བསྲེགས་གཏོང་རྒྱུ་རེད། དེས་ན་ཕྱི་མ་ཕན་ཆད་ལ་འཁྱེར་རྒྱུ་ཡོད་པ་ནི་ནང་སེམས་རྒྱུད་ཀྱི་སྟེང་དུ་དགེ་བ་སྒྲུབ་པ་ཁོ་ན་ཡིན་ལ། དེ་ནི་ཤི་བའི་རྒྱུའི་ཐོག་ཏུ་དེ་སྔ་ལས་བཟང་པོའི་ནུས་པའམ་བག་ཆགས་ཤིག་བཞག་ཡོད་ན། འཆི་བ་ཞེས་པ་བྱུང་སྐབས་བློའི་འགེལ་ས་དང་མཉམ་དུ་འཁྱེར་རྒྱུ་ཡོད་ཀྱང་། ལས་ངན་པའི་བག་ཆགས་ཇི་ཙམ་གྱིས་ཉུང་བ་ཡོད་ན་བློ་བདེར་གནས་ཆོག་པ་ཞིག་མ་གཏོགས། གསུང་རབ་དུ་མར་ཐོས་བསམ་ལ་བརྟེན་ནས་གཞུང་གི་ངེས་ཚིག་དང་ས་མཚམས་དབྱེ་བ། སྒྲ་བཤད་སོགས་ཡོངས་རྫོགས་བློ་ལ་ངེས་པོ་ཞིག་ཡོད་ན་ཡང་། གཞུང་དོན་ནི་རྒྱུད་ལ་སྦྱོར་ཐུབ་པ་ཞིག་བྱུང་མེད་ན། ཚིག་ཙམ་ལ་མཁས་པའི་ཕན་ཐོགས་དང་ནུས་པ་ཐོན་དཀའ་བས། ཚིག་དོན་གཉིས་ཀ་ཤེས་པའི་སྟེང་ནས་དོན་གྱི་གཙོ་བོ་དེར་སེམས་རགས་པའི་སྟེང་དུ་གོམས་འདྲིས་ཤུགས་ཆེན་པོ་ཞིག་བསྟེན་ནས། སེམས་ཤིན་ཏུ་ཕྲ་བའི་སྟེང་དུ་བག་ཆགས་ཟབ་པོ་ཞིག་བཞག་ཐུབ་ན། སྐྱེ་བ་ཕྱི་མར་འགྲོ་བའི་གནས་སྐབས་ལ་སེམས་ཤིན་ཏུ་ཕྲ་བ་དེ་ལྷན་དུ་འགྲོགས་པས། དེའི་སྐབས་སུ་མཉམ་དུ་འཁྱེར་རྒྱུ་ཡོད་པ་དེ་ཁོ་ན་ཡིན་སྟབས། རྗེ་གུང་ཐང་ཚང་གིས་ལམ་རྒྱུས་མེད་ཀྱི་ས་མཁན་ཆོས་ཡིན་ཞིང་། ལམ་ཤེས་རང་གི་ལམ་རྒྱགས་ཆོས་ཡིན་ལ། ལམ་བགྲོད་དཀའི་དེད་དཔོན་ཆོས་ཡིན་པས། དེའི་སྟེང་ནས་སྒོ་གསུམ་ཆོས་ལ་སྦྱོར། ཞེས་གསུངས་པ་ལྟར། རང་རེ་ལམ་རྒྱུས་མེད་ས་ཞིག་ལ་འགྲོ་དགོས་བྱུང་ན། མ་མཐར་རྒྱུས་ཡོད་པ་ཞིག་ལ་འདྲི་ཞིང་ས་ཁྲ་བལྟས་ཏེ། རྒྱུས་ལོན་པར་བྱེད་དགོས་པ་དང་འདྲ་བར། འཇིག་རྟེན་ཕྱི་མའི་ཆེད་དུ་ཚེ་འདིའི་ཉམས་མྱོང་ཙམ་གྱིས་ཕན་ཐོགས་མེད་པར་ཚོད་མ་ཐིག་པའི་ལམ་ཞིག་ཏུ་འཇུག་དགོས་པའི་སྐབས་དེར། མཐའ་གཅིག་ཏུ་ཕན་པ་དེ་ནི་ཆོས་ཡིན་ལ། ཆོས་ཞེས་པ་དེ་ཡང་གསུང་རབ་པོ་ཏི་རྒྱབ་ལ་འཁྱེར་ནས་འགྲོ་རྒྱུ་མིན་པར། རང་གི་སེམས་རྒྱུད་འདུལ་བའི་ཉམས་ལེན་ཞིག་ཡོད་ན། དེས་མ་འོངས་པའི་མདུན་ལམ་སྟོན་པས། ལམ་རྒྱུས་མེད་ཀྱི་ས་མཁན་དེ་ཡང་ཆོས་ཡིན་པར་གསུངས། དེ་ཡང་ལམ་རིམ་ནང་འཆི་ལུགས་དང་འཆི་བའི་གནས་སྐབས་སུ་བསམ་བློ་གཏོང་ཚེ། བར་ཆད་ཇི་ལྟར་འགྲུབ་པ་དང་དེའི་མྱོང་བ། བསམ་བློ་འཁྱེར་སོ་ཇི་ལྟར་དགོས་པ། དེ་འགགས་ནས་སྐྱེ་སྲིད་དུ་ཉིང་མཚམས་སྦྱོར་ལུགས་བཅས་ཆ་ཚང་གསུངས་པས། ལམ་སྟོན་མཁན་བྱང་ཆུབ་ལམ་གྱི་རིམ་པ་འདི་ཉིད་ཡིན། དེ་ནས་ལམ་ཤེས་རིང་ཞེས་གསུངས་པའི་ལམ་ཐག་རིང་པོ་འགྲོ་སྐབས། དཔེར་ན་སྣུམ་འཁོར་ནང་ནས་ཐག་རིང་འགྲུལ་བཞུད་བྱས་ན། སྣུམ་བླུགས་ས་དེའི་ཐོག་ལ་གཉན་སྨན་ཡོད་ཚེ། སྣུམ་སྣོན་འཁྱེར་རྒྱུ་དང་བཟའ་ཆས་དང་བཏུང་རྒྱུ་ཚུན་ཆད་ནས་གྲ་སྒྲིག་གིས་རྒྱགས་ཕྱེ་ཚགས་སུ་ཚུད་པ་ཞིག་དགོས་པ་ལྟར། ཆོས་ཉམས་ལེན་གྱི་ཐོག་ནས་སེམས་ཀྱི་སྟེང་གི་ཡོན་ཏན་མ་ཉམས་པར་ཡོད་ན། རང་གི་རྒྱུད་སྟེང་གི་བག་ཆགས་བཟང་པོ་དེ་ཤེས་པའི་རྒྱུན་གང་དུ་ཡོད་ས་དེར་སླེབས་ཏེ། སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་ཆུད་མི་ཟ་བར་གནས་ཤིང་ནམ་ཡང་མི་བསླུ་བ། མགོན་སྐྱབས་སུ་གྱུར་པས་ཆོས་ནི་ལམ་ཤེས་རིང་གི་ལམ་རྒྱགས་དང་མཚུངས། དེས་ན་ལམ་བགྲོད་པར་དཀའ་བའི་དེད་དཔོན་ལྟ་བུ་ཡང་ཆོས་ཡིན་པ་ནི། སེམས་ཀྱི་སྟེང་ལ་དགེ་མི་དགེ་གང་འདྲ་ཞིག་གི་བག་ཆགས་མཐུག་པོ་ཞིག་ཡོད་ན། དེའི་ཤུགས་རྐྱེན་ཐེབས་པས་མི་ཚེ་འདིའི་དབང་དུ་བྱས་ཀྱང་ཁོར་ཡུག་འདྲ་འདྲ་ཞིག་གི་ནང་ནས་མཉམ་དུ་འཚར་ལོངས་བྱས་པའི་ཕྲུ་གུ་འགའ་ཞིག་ལ་ཡང་དད་པ་དང་སྙིང་རྗེ་ཆེ་བ་སོགས་ཆུང་ངུའི་སྐབས་ནས་རང་ཤུགས་ཀྱིས་འོང་བ་དང་། འགའ་ཞིག་ལ་དེ་ལྟ་བུའི་དགེ་སེམས་ཀྱི་བག་ཆགས་སད་དཀའ་བ་མ་ཟད། མི་དགེ་བའི་བྱ་བ་ལ་ཞེན་པའི་ཁྱད་པར་མཐོང་སྣང་དུ་གྲུབ་པ་ལྟར། ཆོས་མཐུན་གྱི་བྱ་བའི་བག་ཆགས་བཟང་པོ་ཇི་ཐུབ་འཇོག་པའི་འབད་བརྩོན་བྱས་ན། བགྲོད་དཀའ་བའི་ལམ་ལ་དཀའ་ཚེགས་མེད་པར་སྒྲོལ་བའི་དེད་དཔོན་དུ་འགྱུར་ཏེ། རང་གི་མ་འོངས་པའི་མདུན་ལམ་རང་ཉིད་ནས་སྟོན་ཐུབ་པ་ཞིག་འོང་བ་ཡིན། སྤྱིར་བཏང་། རྫས་སྡེ་ཁྲི་ཕྲག་མང་པོ་འདུས་པའི་ཕ་མའི་ཁུ་ཁྲག་ལ་བརྟེན་ནས་གྲུབ་པའི་ལུས་ཁམས་ཀྱི་རྫས་དེའི་རིགས་རྒྱུད་ཀྱི་ཆ་ནས། འབྱུང་ཚུལ་ཞིག་གིས་ཕ་མའི་གཤིས་ཀ་སོགས་ཕྲུ་གུར་འཇགས་པའི་ཁྱད་པར་ཡང་ཡོད་མོད། གོང་གསལ་སྔར་གྱི་བག་ཆགས་ནི་ཅིས་ཀྱང་དབང་བཙན་པར་སྣང་བ། དཔེར་ན་ཕྲུ་གུ་མཚེ་མའི་ནང་ལ་ཡང་ཅུང་ཟད་ཉེ་བའི་མཚེ་མ། ཤིན་ཏུ་ཉེ་བའི་མཚེ་མ་ཞེས་ཐ་དད་དུ་འབྱེད་པས། དེ་འདྲའི་མཚེ་མ་གཉིས་པོ་དེ་རྒྱུན་དུ་ཕན་ཚུན་འབྲེལ་བ་མེད་པར་ལོང་བ་ཤར་ནུབ་ལྟ་བུར་སོ་སོར་གནས་ཀྱང་། རྒྱུ་རྐྱེན་མང་པོ་ཞིག་ལུས་དེ་དང་འབྲེལ་བ་ཡོད་པ་ལ་བརྟེན་ནས་མཐུན་པའི་ཆ་མང་པོ་འབྱུང་བས། བརྟག་དཔྱད་བྱེད་སྐབས་མཚེ་མ་དེ་གཉིས་ཀྱི་ལུས་ཀྱི་གནས་སྟངས་དང་སེམས་ཀྱི་གཤིས་ཀ། མི་ཚེའི་འགྲོ་སྟངས་སྤྱིའི་ཆ་ནས་ཧ་ཅང་འདྲ་མཚུངས་སུ་ཐོན་པ་མང་པོ་བྱུང་ཡང་། འགའ་རེ་རྩ་བ་ནས་མི་འདྲ་བ་ཡང་རྙེད་ཀྱིན་ཡོད། དེའི་རྩ་བ་ཤེས་པའི་རྒྱུན་ལ་བཏགས་པའི་བདག་དེ་གནས་སྐབས་དེ་ལ་ལྟོས་པ་ཞིག་མ་གཏོགས། དེའི་སྔོན་མའི་ཚེ་རབས་རྣམས་ལ་མིན་སྟབས་བསམ་བློ་གཏོང་སྟངས་དང་ཉོན་མོངས་ཆེ་ཆུང་ཐ་དད་པའི་གཤིས་ཀ་མི་འདྲ་བ་ཞིག་འབྱུང་བ་ནི། སྔོན་མའི་དགེ་མི་དགེ་གི་བག་ཆགས་ཀྱིས་ཚེ་འདིར་རྐྱེན་ཕྲ་མོ་ཞིག་འཕྲད་པ་ལ་བརྟེན་ནས་རང་ཤུགས་ཀྱིས་སྔར་གྱི་ནུས་པ་བཟང་ངན་ཅི་རིགས་སད་པ་འབྱུང་བས། སྔོན་གྱི་མི་ཚེ་གི་གོམས་པའི་སྟོབས་ཀྱིས་བག་ཆགས་བཟང་ངན་གང་ཡོད་པ་དེས་ཚེ་གསར་བའི་འགྲོ་སྟངས་ཀྱི་ནང་ལ་ཡང་མངོན་གསལ་མེད་པའི་སྒོ་ནས་ཤུགས་རྐྱེན་བཟང་ངན་གང་འཚམ་འབྱེད་པར་འགྱུར་བ་མཐོང་ཆོས་སུ་འགྲུབ་པས། འཇིག་རྟེན་ཕྱི་མ་ཟེར་བའི་ལམ་ཆེན་དེར་བདེ་བགྲོད་ཐུབ་ཕྱིར། ཚེ་འདིར་ཆེས་ཉམས་སུ་ལེན་རྒྱུའམ། སེམས་རྒྱུད་ལ་དགེ་བའི་བག་ཆགས་བཟང་པོ་འཇོག་ཐབས་ལ་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཡིན། ད་ལྟ་རང་བློ་རང་ལ་ལྐོག་ཏུ་མ་གྱུར་བའི་རྒྱུད་ཚོད་མི་ཐིག་པ་གང་ཡང་མེད་སྟབས། རང་གིས་རང་ལ་དཔྱད་ན། དགེ་བ་100%་སྒྲུབ་ཐུབ་པ་ཞིག་དང་ཕྱི་མ་སྐྱེ་གནས་བཟང་པོ་ཐོབ་ངེས་པའི་སྤོབས་པ་ལ་བརྟེན་ནས་ཐེ་ཚོམ་མེད་སྙམ་པའི་གདེང་ཚོད་ཞིག་ཡོད་པ་དཀའ་བས། སྐྱེ་བ་ཕྱི་མ་བདེ་འགྲོ་དང་ངན་འགྲོའི་སྐྱེ་གནས་གང་འདྲ་ཞིག་ལེན་མིན་ལས་ཀྱི་དབང་གིས་འགྲོ་རྒྱུ་མ་གཏོགས། བླ་མ་ཚད་ལྡན་ཚོ་སྐྱབས་འཇུག་བྱས་ཀྱང་དེའི་ཐུགས་རྗེ་གིས་འདྲེན་ཐུབ་པ་དཀའ་ཞིང་། དགེ་འདུན་ལ་བསྙེན་བཀུར་དང་མཆོད་འབུལ་བྱས་ཀྱང་དེའི་ཐུགས་རྗེ་གིས་འདྲེན་ཐུབ་པ། དགེ་འདུན་ལ་བསྙེན་བཀུར་དང་མཆོད་འབུལ་ཞུ་བ་ལྟ་བུ་སོགས་ཀྱིས་ཕྲན་བུའི་ཕན་ཐོགས་ཡོད་འགྲོ་ན་ཡང་། གཙོ་ཆེར་སོ་སོ་རང་ཉིད་ནས་གཟབ་གཟབ་བྱེད་མ་ཐུབ་ན། ཁ་ཡོད་ལག་ཡོད་ཀྱི་ཡར་འདྲེན་ཐུབ་རྒྱུ་ཧ་ཅང་དཀའ། ཐུགས་རྗེ་བྱིན་རླབས་གཅིག་པུས་སྐྱབས་རྒྱུ་ཡོད་ན། རྒྱལ་བ་སྲས་དང་བཅས་པ་ནམ་མཁའ་གང་བ་ཡོད་པས། དེ་རྣམས་ཀྱིས་སྔ་མོ་ནས་སྐྱབས་ཟིན་དགོས་ཀྱང་། དེ་ལྟར་སྐྱབས་མ་ཐུབ་པ་དང་སྐྱབས་རྒྱུ་ཡང་མེད་པ་ནི། ནང་པ་སངས་རྒྱས་པའི་འཇིག་རྟེན་བཀོད་པ་པོ་མི་འདོད་པས། གཞན་རྒྱུད་ཀྱི་མཁྱེན་བརྩེ་ནུས་པའི་ཡོན་ཏན་གྱིས་རང་རྒྱུད་གྲོལ་མི་ཐུབ་སྟབས། རང་ཉིད་གྲོལ་བ་ལ་རང་གི་རྒྱུད་ལ་ཡོན་ཏན་གསར་བ་ཞིག་རང་ཉིད་ཁོ་ནའི་སྟོབས་ཀྱིས་སྐྱེད་པའི་སྒོ་ནས་གྲོལ་དགོས་པས། བཅོམ་ལྡན་འདས་ཀྱིས་ཀྱང་བདག་ཉིད་བདག་གི་མགོན་ཞེས་གསུངས་པ་དཔེ་གསུང་ཚིག་ནག་པོ་ཡིན་པ་མ་ཟད། ནང་ཆོས་ཀྱི་རྨང་གཞིའང་འདི་རང་གི་ཐོག་ནས་འགྲོ་ཚུལ་ཉག་གཅིག་ཡིན་པའི་གོ་དོན་རྒྱུ་མཚན་གཏིང་ཟབ་ལྡན་པ་ཤེས་དགོས་པ་གལ་ཆེ་བ་ཡིན། གཞན་ཡང་མདོ་ལས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཞགས་པས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་པས། ཆོས་ཉིད་བདེན་པའང་བསྟན་པས་གྲོལ་བར་འགྱུར་ཞེས། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་ཞེས་གསུངས་པས། ད་ལྟ་མི་ལུས་ཐོབ་ནས་སངས་རྒྱས་པའི་ཆོས་ཀྱི་གནས་ཚུལ་གོ་ཞིང་། དེ་ལ་ཡིད་ཆེས་ཕྲན་ཙམ་ཡོད་ལ། མཐུན་རྐྱེན་གང་འཚམ་འཛོམས་པའི་གནས་སྐབས་འདི་ལྟ་བུར། བསམ་བློ་དགེ་བའི་ཕྱོགས་སུ་ཆུ་གྱེན་དུ་འདྲེན་པ་ལྟར་ངལ་བ་ཆེན་པོ་བསྟེན་དགོས་པ་དང་། མི་དགེ་བའི་ཕྱོགས་སུ་ཆུ་རྦད་དེ་ཐུར་དུ་འབབ་པ་དང་མཚུངས་པར། ངམ་ངམ་ཤུགས་ཤུགས་ཀྱིས་འཇིགས་པ་འདིའི་ཁ་ལོ་བསྒྱུར་ཐབས་བྱས་ཏེ། གསོན་པའི་རིང་ལ་སྡིག་སྤོང་དགེ་སྒྲུབ་ཀྱི་ཉམས་ལེན་ལེགས་པོ་གདེང་འཁེལ་བ་ཞིག་མེད་ཚེ། ཐར་པ་དང་ཐམས་ཅད་མཁྱེན་པའི་ས་ལ་ཇེ་རིང་དུ་འགྲོ་ཞིང་། རང་རེའི་རྒྱུན་དུ་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་སྨོན་པ་དེ་སྟོང་པར་འགྱུར་བས། མདོར་ན་ཚེ་འདི་སྣང་གི་ཞེན་པས་མ་བཅིངས་པའི་ཆོས་ཁོ་ན་བྱེད་པར་ཐག་གཅོད་དགོས། འཆི་བ་དྲན་པ་སྒོམ་པའི་ཚུལ་དངོས། རྩ་བའི་ས་བཅད་བཞི་པ། འཆི་བ་དྲན་པ་སྒོམ་པའི་ཚུལ་དངོས་ཀྱི་ས་བཅད་གཉིས་པ། རང་འཆི་བའི་རྣམ་པ་སྒོམ་པ་ཞེས་པ་ནི། སྐྱེ་བོ་གང་དག་འཆི་བའི་གནས་སྐབས་ལ། འཆི་སྟངས་ཇི་ལྟ་བུ་ཞིག་འབྱུང་བའི་རྣམ་པ་དེ་བཞིན་རང་ཉིད་ཀྱི་ཐོག་ཏུ་གསལ་བར་བསམ་ནས། འཆི་སྟངས་དེ་ཀ་ཉིན་ཞིག་རང་གི་སྟེང་དུ་འབབ་པར་དྲན་ན། སེམས་ནང་མྱོང་བ་རྦད་དེ་སོས་པ་ཞིག་འཆར་བ་ཡིན་ལ། པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་གསུང་། སྐྱབས་ཐུགས་རྗེ་མ་ལས། འཆི་བའི་གནས་སྐབས་ཀྱི་རྣམ་འགྱུར་གང་འདྲ་ཡོད། གསུང་བ་ལྟ་བུའི་ཐོག་ནས་ཀྱང་སྒོམ་རྒྱུ་ཡོད། དོན་སྙིང་། ལོ་ན་རྒན་གཞོན་སུ་ཡིན་རུང་ཚེ་རྫོགས་པའམ་གློ་བུར་གྱི་བར་ཆད་དང་བསོད་ནམས་ཟད་པ་སོགས་ཀྱི་རྐྱེན་ལས་འཆི་ནད་ཀྱིས་ཟིན་ཏེ་སྨན་པས་བོར་ཞིང་རིམ་གྲོས་ལྡོག་ཏུ་མེད། གཉེན་རྣམས་གསོན་དུ་རེ་བའི་རེ་ཐག་ཆད། ཅེས་པའི་ཚིག་དོན་ལྟར། ནད་ཇེ་ཐུ་ལ་སོང་ཞིང་སྨན་གྱིས་ཀྱང་མ་ཕན། རྒྱུན་གྱི་རྦད་དེ་མལ་སྟན་འབེལ་བོ་དེ་ཡང་མི་བཟོད་པར་འགྱུར་ལ། ལུས་ལས་དྲི་ང་བ། ཚོར་བ་མེད་པ། རྒྱུན་དུ་ཀླད་པ་སྤྱང་གྲུང་དོད་པོ་ཡོད་པའང་ཉམས་ནས་མིང་དང་དོན་མི་དྲན་པ། ནད་ཡུན་རྦད་དེ་ན་ཡུན་རིང་བས་གསོན་པོའི་ལུས་དེ་ཕྱེད་ཙམ་རོ་ལྟ་བུར་གྱུར་ཏེ། རང་ཉིད་ནས་ཀྱང་འཆི་རྒྱུ་མ་གཏོགས་མེད་པའི་བློ་ཐག་ཆོད་ཅིང་། ནམ་ཞིག་ནད་གཡོག་ཀྱང་འབྱོར་མེད་སྣ་ཚོགས་ཀྱི་ཐོག་ནས་རང་གཞན་ཚང་མ་ལ་ད་ངེས་པའི་གསོན་པ་ལས་འཆི་བ་དགའ་བ་ཞིག་འོང་ལ། དེ་ལྟ་བུའི་ན་ཟུག་ཉིན་མཚན་མི་འཁྱོལ་བ་འབྱུང་སྐབས་རྒྱུན་གྱི་རྣལ་འབྱོར་གྱི་ཉམས་ལེན་ཡོད་པའང་མི་ནུས་པར། མི་ཚེ་གི་མཐའ་མཇུག་དེ་ལ་ངལ་བ་ཆེན་པོའི་ངང་ནས་འཆི་དགོས་ཤར་བ་སོགས་སྐྱབས་རྗེ་ཕ་བོང་ཁ་གི་མི་རྟག་དྲན་སྐུལ་སྙིང་གི་ཐུར་མ་གི་ནང་དུ། གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་སྨྲེ། ཉམ་ཐག་བཞིན་དུ་ཨུ་ཚུགས་ཀྱིས་སྨྲས་ཀྱང་ལྕེ་དབང་སྐམ་པའི་གོ་བརྡ་ཙམ་མི་འཕྲོད། ཡིད་ཆེས་དྲག་པོས་ནོན་ཏེ་ཞིག་འོང་ངོ་ཞེས་དང་། སྲས་ཀྱི་ཐ་མ་དམ་རྫས་དང་རིང་བསྲེལ། ཆུ་རྒྱུན་དང་བཅས་ཁ་ནང་དུ་བླུགས་ཀྱང་ཧུབ་གཅིག་མིད་པའི་ནུས་པ་ཡང་མེད་པའི་རོ་ཡི་ཁ་ནང་ལུས་པ་ཞིག་འོང་ངོ་ཞེས་སོགས་གསུངས་པ་རྣམས་ཐོག་ཏུ་བབས་ཏེ། འབྱུང་བ་རྣམས་ཀྱང་རིམ་བཞིན་ཐིམ་པས། ཐོག་མར་སའི་ཁམས་ཀྱི་ནུས་པ་ཉམས་སྐབས་ལུས་པས་ཏེ་ས་འོག་ཏུ་བྱིང་འགྲོ་བའི་སྣང་བ་འཆར་ཞིང་ཤ་ཞེན་པ་དང་། ཆུ་ཁམས་ཉམས་སྐབས་མིག་ཀོང་དོང་དུ་འགྱུར་ལ་སྣ་ཞོན་པ། ལྕེ་དབང་སྐམ་པ། མེ་གི་འབྱུང་བ་ཉམས་སྐབས་ལུས་ཀྱི་དྲོད་བསྡུ་བ། རླུང་གི་ནུས་པ་ཉམས་སྐབས་མགྲིན་པར་སོ་སྒྲ་དང་བཅས་པ་སོགས་ཕྱི་ནང་གི་རྟགས་རྣམས་ཤར་ཏེ་དབུགས་ཀྱི་རྒྱུ་བ་ཇེ་བྲེལ་དུ་བརྩེགས་ནས་རིམ་བཞིན་ཕྱི་དབུགས་ཆད་དེ། ཚེ་འདིའི་མཇུག་རྫོགས་ཤིང་། སྤྱིར་བཏང་དབུགས་ཀྱི་རྒྱུ་བ་ཆད་པ་དང་སྙིང་གི་བྱ་བ་བྱེད་མཚམས་ཆོད་དེ་ཀླད་པའི་ནུས་པའང་ཉམས་སྐབས་ཤི་བ་ཡིན་ན་ཡང་ཉམས་ལེན་ཡོད་པའི་རིགས་ད་དུང་རྣམ་ཤེས་དེ་ལུས་ཀྱི་ནང་དུ་གནས་ཏེ་རྣལ་འབྱོར་གྱི་སྟོབས་ཀྱིས་འཆི་བ་འོད་གསལ་ལ་མཉམ་པར་འཇོག་པ་འབྱུང་ལ། དཔེར་ན་ཡོངས་འཛིན་རྡོ་རྗེ་འཆང་གླིང་རིན་པོ་ཆེ་དགོངས་པ་གཞན་དོན་དུ་གཤེགས་སྐབས། སྤྱིར་བཏང་སྨན་པའི་བཤད་ཚད་ལྟར་གྱི་དགོངས་པ་རྫོགས་པའི་མཚམས་ནས་ཉིན་13་ལ་ཐུགས་དམ་ལ་བཞུགས་ཏེ། སྐུ་གཟུགས་མ་ཉམས་པར་གསལ་བར་གནས་བཞིན་པ། གསང་སྔགས་ཀྱི་ལམ་ནས་ཇི་ལྟར་བཤད་པའི་འོད་གསལ་གྱི་ངང་དུ་བཞུགས། དེ་སྐབས་རྟེན་བརྟེན་པ་རགས་པའི་ཆ་ནས་འབྲེལ་བ་ཆད་ཀྱང་། རྣམ་པར་ཤེས་པ་ད་དུང་ལུས་ནས་མ་ཐོན་པས་དེ་ལ་འཆི་བ་འོད་གསལ་ཞེས། ད་ལྟ་བའི་ཚིག་སྦྱར་བ་མ་གཏོགས་ཤི་བ་འོད་གསལ་ཞེས་འདས་ཚིག་མི་སྦྱར་ལ། འཆི་བ་འོད་གསལ་དེ་འགགས་པ་དང་ཕུང་པོ་ནས་རྣམ་ཤེས་གོལ་ས་ལོགས་སུ་ཐོན་པས་ལུས་དེ་རོ་ལ་གྱུར། དེ་རྗེས་ཕུང་པོ་སྐྱེ་ཕྱོགས་སྐོར་ལ་བོད་དུ་འགོས་ནད་དྲག་པས། ཤི་རིགས་ལ་ས་འོག་ཏུ་སྦ་སྲོལ་ཡོད་པ་ལས་དེ་མིན་ཕུང་པོ་བྱ་གཏོར་བྱེད་ཅིང་། སྒོ་མང་ཁང་གསར་རྡོ་རྗེ་འཆང་མྱ་ངན་ལས་འདའ་སྐབས། སྐུ་པར་བྱ་གཏོར་བྱ་དགོས་པར་གསུངས་པ་དང་། བཀའ་གདམས་པའི་དགེ་བཤེས་མང་པོས་ཀྱང་བྱ་གཏོར་གནང་བ་རྣམས་ནི་གསོན་པོའི་རིང་དེར་དགེ་སྦྱོར་གང་ཡོད་གནང་བ་མ་ཟད། ཐ་ན་གཤེགས་ཚར་བའི་རྗེས་ལ་སྐུ་ལུས་དེ་ཡང་སེམས་ཅན་ལ་ལུས་སྦྱིན་བཏང་བའི་ཉམས་བཞེས་མཛད་པ་ངོ་མཚར་ཆེ། ངེད་རང་རྒྱ་གར་གྱི་ས་གནས་ཨུ་མུ་བ་ཏར་ཞེས་པའི་བ་བ་ཨམ་ཏུ་ཞེས་པ་ཁོང་གི་ས་ལ་བསྐྱོད་ཅིང་། ཁོང་ནས་མཛེ་ནད་ཅན་དང་དབང་པོ་སྐྱོན་ཅན་ལ་བདག་སྤྲོད་ཀྱི་དཔེ་དེ་གཞིས་ཆགས་ཏེ་དམིགས་བསལ་ལྟ་རྟོག་ལེགས་པའི་ཡི་རང་གི་གནས་སུ་མཐོང་ཞིང་། རང་རེའི་ཁ་ནས་སེམས་ཅན་ཐམས་ཅད་ཟེར་ཡང་། བདེ་ཞིང་འབོལ་བའི་སྟན་དང་ཙོག་གེར་བསྡད་ནས་སེམས་ཅན་ཐམས་ཅད་ཀྱིས་བརྗོད་པ་མ་གཏོགས་ལག་ལེན་དེ་ཙམ་ཐུབ་མཁན་ཞིག་མི་འདུག་ས་གནས་དེར་ཡོད་ཀྱི་མི་རྣམས་གྲོངས་སྐབས་ཧིན་དིའི་སྲོལ་ལྟར་ཕུང་པོ་མེར་སྲེག་གཏོང་སྲོལ་སྤྱི་ལྟར་མིན་པར། དེ་ནི་རྦད་དེ་ཤིང་འཕྲོ་བརླག་འགྲོ་ཞིང་། ཁོར་ཡུག་ལ་ཡང་གནོད་པས་ས་འོག་ལ་སྦས་ན་ལེགས་པའི་ངོས་འཛིན་བྱས་པ་དང་། དེ་ཡང་རོ་སྒམ་འདྲ་ཆགས་པོ་མི་དགོས་པར་རས་ཀྱིས་བཏུམས་ནས་སྦས་ཏེ། དེའི་སྟེང་དུ་དྲན་རྟེན་མཚོན་བྱེད་སྐྱེ་ཤིང་གསར་བ་ཞིག་བཙུགས་ཤིང་། ཤིང་མེར་སྲེག་གཏོང་རྒྱུའི་ཚབ་ལ་ཤིང་སྡོང་གསར་བ་བཙུགས་པ་སོགས་སྨོན་པའི་གནས་སུ་མཐོང་། འོན་ཀྱང་ངོས་ནས་ཕུང་པོ་ཚང་མ་སྦས་དགོས་ཚུལ་ཟེར་གྱི་མེད་པར་མཐོང་ཚད་གང་བྱུང་བཤད་པ་ཡིན། མདོ་དོན་གསོན་པོའི་རིང་དེར་ལུས་ཤིག་གཅེས་སྐྱོང་བྱ་ཡུལ་དེ་བྱ་གཏོར་བའམ། ས་ལ་སྦས་པ་དང་ཆུའི་ནང་དུ་དོར་བ། མེ་བསྲེགས་པ་ཅི་རིགས་པའི་རྗེས་ཀྱི་བྱ་བ་ཟིན་ནས། མེར་བསྲེགས་ན་དེའི་རྗེས་ཤུལ་ཐལ་བ་སྤར་གང་ལུས་པ་ཤུལ་ལུས་རྣམས་ཀྱིས་བདག་ཏུ་བཟུང་སྟེ། རེ་ཞིག་གྲོངས་མཁན་དེ་ལ་ང་ཚོའི་དམ་པ་དེ་ཟེར་བ་ལྟ་བུའི་སེམས་འཕྲང་ཡང་རིང་པོ་མ་ཐོགས་པར་འདས་པོ་དེ་ཉིད་ཀྱིས་གསོན་པོའི་རིང་ལ་ནམ་ཕུགས་གད་ཀྱིས་དོགས་ནས་བསགས་པའི་རྒྱུ་ནོར་དེ་རྣམས་རྗེས་ཤུལ་རྣམས་ཀྱིས་བདག་ཏུ་བཟུང་ཕྱིར་བསྐྱུར་བ་ཙམ་མིན་པར། དེ་ལ་རྔམ་སྟེ་གཉེན་ཉེ་ཕན་ཚུན་ཁ་མཆུ་ཐུག་པ་སོགས་དམ་ཚིག་མི་མཐུན་པའི་རྐྱེན་དང་། སྐབས་རེ་ཆུ་ཀླུང་ཡོད་མེད་ནས་ནོར་ལ་ཧབ་ཤ་བྱེད་པའི་ཐབས་ཚུལ་སྐྱོ་བོ་འབྱུང་བའི་རྐྱེན་དུ་འགྱུར་བར་སྣང་བ་སོགས་ཀྱང་དྲན་དགོས། ཕྱི་ལུས་ཆོས་ལ་དད་མོས་ཡོད་ན་རང་ལུགས་ཀྱི་གསོལ་འདེབས་སྨོན་ལམ་བྱེད་ཅིང་། ནང་ཆོས་ལ་དད་མོས་ཡོད་རིགས་ནི་མཆོད་འབུལ་དང་ཉམ་ཐག་ལ་སྦྱིན་པ་གཏོང་བ། གསང་སྔགས་བཟླ་བ། སྤྱི་ཚོགས་ལ་སྨན་པའི་ལས་དོན་གྱི་དགེ་རྩར་སྔོན་ཚད་གཏོང་རྒྱུའི་གྲབས་གཤོམ་ཐུབ་ན་ལེགས། མདོར་ན་འཆི་བའི་གནས་སྐབས་དང་། དེ་རྗེས་དུར་ཁྲོད་དུ་རོ་ལས་བྱེད་ཕྱོགས། དེ་མིན་མེར་སྲེག་གཏོང་སྟངས་སོགས་ཡིད་ལ་ཤར་བར་བྱས་ཏེ། དེ་ལྟ་བུ་ནམ་ཞིག་རང་སྟེང་དུ་འོང་ཚུལ་བསམ་དགོས། དེ་ལྟར་ངེས་པར་འཆི་བ་བསམ་པའི་མཇུག་དེར། རང་ཉིད་འཆི་བའི་རྣམ་པ་འདི་སྦྱར་ནས་དམིགས་རྣམ་བསྐྱངས་ན། ས་བཅད་འོག་མ་རྣམས་ནམ་འཆི་ངེས་མེད་བསམ་པ་དེ་ལ་ཤུགས་རྐྱེན་རྦད་དེ་ཐེབས་ཚབས་ཆེ་བ་ཡིན། སྨྲས་པ། ལས་ཉོན་དབང་གིས་འཕངས་པའི་སྐྱེ་སྲིད་འདི། གྲུབ་ཙམ་ཉིད་ནས་མི་རྟག་འཆི་བའི་གྲོང་། ཅུང་ཟད་ངལ་གསོ་མེད་པར་འགྲོ་བཞིན་དུ། གཏན་དུ་སྡོད་གྲབས་བྱེད་ལས་བླུན་པོ་སུ། ལོ་ཟླ་ཚེས་ཀྱིས་མ་ངེས་དུས་མིན་དུ། རྒན་གཞོན་གོ་རིམ་མེད་པར་འཆི་བ་དག། མཐོང་བཞིན་ནམ་འཆིའི་ཆ་ལ་དུས་འདས་པས། འཆི་བར་དམིགས་ལྡན་ཁྱོད་ཉིད་ཅི་རེ་ལོང་། ནམ་ཡང་མི་འབྲལ་དཀར་པོ་དགེ་བའི་གྲོགས། སྤངས་ནས་འཕྲལ་བྱུང་མཛའ་བཤེས་འཁོར་གཡོག་ནོར། རྟག་ཏུ་ཕན་པར་སེམས་སྐྱོ་བར་དོ་ཡི། བགྲོད་དཀའི་འཕྲང་དེར་གཅིག་པུར་ཕྱིན་གྱིས་དོགས། ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ།